ཡ་ལགས་སོ། ད་ང་རང་ཚོ་ནམ་ཞག་རྒྱུན་ལྡན་ནས་ནི་ད་ཁར་ཚོ་ནམ་ཞག་རྒྱུན་ལྡན་ས་ཨ་ནི་འཛིན་གྲྭ་ག་དུས་ཚུགས་པ་ཡིན་ནའི་ཨ་ནི་ང་རང་ཚོ་ད་ལྟ་འདི་ག་རེ་ཟེར་དགོས་རེད། སྐྱབས་འགྲོ་སེམས་བསྐྱེད་སྒོམ་ཡ་དེ་ད་ངས་འགྲེལ་བཤད་རྒྱབ་མོ་བྱས་ཁ་ས་འདི་ན་གསུངས་ལབ་ཚར་ཅིག་ཡོད་རེད་པ། འོ་དེ་གསུངས་བཞག་ 那观修皈依和发心呢，就是如同我们以往在上课一般呢所讲的，就是观想导师世尊呢，在我们对面的虚空，那他这两旁呢，就是有文殊还有慈氏菩萨，然后八大水佛寺围绕。那在他们的下方呢，就是寂天菩萨以及二乘六庄严等祖师的围绕。那他们的下方就是宗喀巴大师以及一切藏传的祖师围绕。那在他们的下方呢，就是尊者以及一切和我们具法缘的上师围绕。那观想他们都是真正的佛。那能够成佛的方便呢，就是所谓的灭谛跟道谛，也就是所谓的正法宝，也就是我们的正皈依。那心续之中具备灭谛和道谛功德的补特伽罗呢，就是僧宝。那我们至诚的对三宝做皈依，那皈依的目的呢，不仅仅是为了自己，也不是为了今生或是来世的利益，那最主要呢，是为了一切有情，然后至诚的对三宝做皈依。 ཨོ་ཡ་ཤོ། ད་དེ་འདྲ་ཅིག་བྱས། ད་ང་ཚོ་སྐྱབས་འགྲོ་སྒོམ་རྒྱུ་བྱས། ད་དེ་ནས་ང་ཚོ་སེམས་བསྐྱེད་སྒོམ་ཡ་བྱས། ད་སེམས་བསྐྱེད་སྒོམ་ཡ་དེ་ཡང་གསུངས་བཞག་ཤོག་ད་ངས་ལན་མོ་བྱས་ཡང་དུས་ཚོད་བཀག་འགྲོ་རེད། 那皈依观想完之后呢，那我们就同样是观修发心。那发心呢，最主要就是提到说，就是为了利益一切有情呢，我要成就正等正觉的佛果位。那为什么要成就正等正觉的佛果位呢？那就提到说，生起发心的两种方式。那第一个呢，就是七因果的教授；那第二个呢，就是自他换的教授。那就是从这边呢去思维发心。那这边的内容其实之前都有提过，那就请大家做思维。 ཁ་ས་ཡག་པོ་ཞུ་དང་ས། མ་ན་ཅིག་བསམ་བློ་བཏང་ལ་ཞིག་ངས་སྐྱོར་དང་ཁྱེད་རང་སྐྱོར་དང་། 皈依上师，皈依佛，皈依法，皈依僧，皈依上师，皈依佛，皈依法，皈依僧，皈依上师，皈依佛，皈依法，皈依僧。 皈 ནི་གསུམ་རེད་ཚར་སོང་། ཨ་ནི། 诸佛 正法贤圣三宝尊，从今直至菩提永归依。我以所修闻法诸资粮，为利有情故愿大觉成。诸佛正法贤圣三宝尊，从今直至菩提永归依。我以所修闻法诸资粮，为利有情故愿大觉成。诸佛正法贤圣三宝尊，从今直至菩提永归依。我以所修闻法诸资粮，为利有情故愿大觉成。 ད་ཁ་སང་ང་ཚོ་ག་པར་སླེབས་སོང་། འགྲོ་ཚོགས་ཀུན་ལ་བུ་གཅིག་ལྟ་ཚེ། ད་འདི་ལ་ཚིག་འགྲེལ་དེ་རྒྱབ་རྒྱུ་རེད་བ། ད་གོ་བ་ད་ང་ཡང་མི་ཤེས། ཡིན་ཅི། ཐུང་ཐུང་ཐུང་། ཤེས་ཚེ་ད་ཡང་ང་གཉིས་མཉམ་དུ་བསྡད་དགོས་པ། སྐུའི་སྒོ་ནས་འགྲོ་ཚར་བ། ད་ཡན་ལག་མ་རེད་མ་རེད། ད་དེ་རེད་ཁ་སང་། གང་དག་སྲིད་པའི་བཙོན་རར་མ་རིག་མི་འདོད་སྡུག་བསྔལ་གྱིས་གཟིར་བའི། འགྲོ་ཚོགས་ཀུན་ལ་བུ་གཅིག་ལྟར་བརྩེ། ད་ཁ་སང་ང་ཚོ་ག་རེ་ཟེར་དགོས་རེད། མཁྱེན་པའི་ཡོན་ཏན། མཁྱེན་པའི་ཡོན་ཏན་དེ་མཁྱེན་པའི་ཡོན་ཏན་ལ་བསྟོད་པ་དེ་ལ་ཡང་ཨ་ནི་ག་རེ་འོ། གང་གི་བློ་གྲོས་སྒྲིབ་གཉིས་སྤྲིན་བྲལ་ཉི་ཟླ་རྣམ་ཐར་རབ་གསལ་བས། ཇི་སྙེད་དོན་ཀུན་ཇི་བཞིན་གཟིགས་ཤིང་ཉིད་ཀྱི་ཐུགས་ཀར་གླེགས་བམ་འཛིན། ཨོ་ད་དེ་གླེགས་བམ་འཛིན་ཟེར་ཡ་དེ་རེད་བ། འདི་ཨ་ནི་ག་རེ་རེད་ཟེར་ན། གླེགས་བམ་འཛིན་ཟེར་ཡ་དེ་ཨ་ནི་ད་ལྟ་དེ་ག་རེ་ཟེར་མཁྱེན་པའི་ཡོན་ཏན་ལ་བསྟོད་པ་བྱས། ད་མཁྱེན་པའི་ཡོན་ཏན་ལ་བསྟོད་པ་དེ་ཡང་བསྟོད་ཚུལ་གཉིས་ཀྱི་ནང་ནས་ཚིག་རྐང་དང་པོ་འདི་གི་གང་གི་བློ་གྲོས་སྒྲིབ་གཉིས་སྤྲིན་བྲལ་ཉི་ཟླ་རྣམ་ཐར་རབ་གསལ་བས་ཟེར་ཡ་འདི་གིས་ག་རེ་སྟོན་གྱི་རེད་ཟེར་ན། སྤངས་པའི་སྒོ་ནས་མཁྱེན་པའི་ཡོན་ཏན་ལ་བསྟོད་པ་བྱས། རབ་གསལ་བས་ཟེར། ཨ་ནི་ཉི་ཟླ་ལགས་སོ། ཇི་སྙེད་དོན་ཀུན་ཇི་བཞིན་གཟིགས་ཤིང་ཉིད་ཀྱི་ཐུགས་ཀར་གླེགས་བམ་འཛིན་ཟེར་ཡ་འདི་གིས་རྟོགས་པའི་ཡོན་ཏན་གྱི་སྒོ་ནས་ཨ་ནི་ག་རེ་རེད་ཟེར་ན་མཁྱེན་པའི་ཡོན་ཏན་ལ་བསྟོད་པ་བྱས། རེད་བ། མཁྱེན་པ་དེ་ལ་ཡང་ཨ་ནི་སྤངས་རྟོགས་ཀྱི་ཡོན་ཏན་གཉིས་ཀ་དང་ལྡན་པ་རེད། འདི་ཡིན་ཙང་ཨ་ནི་ག་རེ་བྱས་ཟེར་ན་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཨ་ནི་ཕྱག་གཡོན་པའི་ཐུགས་ཀ་ལ་ཡང་གླེགས་བམ་བསྣམས་ཡ། ད་གླེགས་བམ་བསྣམས་ཡ་འདི་གིས་ག་རེ་བྱས་ནས་གླེགས་བམ་བསྣམས་པ་རེད་ཟེར་ན། ང་རང་ཚོ་སུ་དང་སུ་ཡིན་ན་གླེགས་བམ་བསྣམས་ཡ་དེ་ག་རེ་རེད་ཟེར་ན། གླེགས་བམ་རྗེ་འཇམ་པའི་དབྱངས་ཀྱིས་ཨ་ནི་ཕྱག་གཡོན་པ་ལ་གླེགས་བམ་བསྣམས་ཡ་དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། རང་ཉིད་ཀྱི་སྤངས་པའི་ཡོན་ཏན་དང་མཁྱེན་པའི་ཡོན་ཏན་ད་མཐར་ཕྱིན་པ་ཡིན་ཙང་དེ་ལ་བརྟེན་ནས་ཨ་ནི་གཞན་ལ་ཕྱིན་ཅི་མ་ལོག་པར་ཨ་ནི་གསུང་རབ་ག་ད་གི་ད་རྒྱལ་བའི་དགོངས་པ་དེ་ནང་བཞིན་ཇི་ལྟ་བ་བཞིན་དུ་སྟོན་ནུས་ཀྱི་ཡོད་རེད། བདེན་བཞིའི་བླང་དོར་ཕྱིན་ཅི་མ་ལོག་པར་སྟོན་ནུས་ཀྱི་ཡོད་པའི་གི་མཚོན་བྱེད། ཁོ་གསུང་ནུས་པའི་གི་ཨ་ནི་གསུངས་པའི་གི་གསུང་རབ་གླེགས་བམ་ལ་གནང་ཡ་དེ་དེ་གསུང་ནུས་པ་དེ་གསུང་དགོས་རེད། ཁོ་གསུང་ནུས་ཡ་ག་རེ་ཟེར་ན་ཁོ་རང་ཉིད་ཀྱིས་ཇི་ལྟ་བ་བཞིན་དུ་མཁྱེན་ཡོད་རེད་བ། འོ་ད་དེ་ཁ་སང་རྣམ་འགྲེལ་ནང་ལ་ཡང་ཚིག་རྐང་གཉིས་ཡོད། འོ་དེ་གི་དོན་དག་དེ་གཙོ་བོ་གཅིག་དེ་ལ་ཁོ་འགྲེལ་ཆོག་ས་རེད་བ། འོ་དེ་རེད། 那我们昨天呢，主要是讲完了，就是前两句，就是谁知智慧离恶障，一直到胸中直识般若含。那我提到说呢，这两句呢，它最主要呢，就是礼赞至尊文殊的智功德的部分。那在第一句呢，谁知智慧离恶障云，犹如净日极明朗呢，它最主要呢，礼赞的是属于说断功德的部分。那所有诸义如实观故，胸中直识般若含是礼赞智功德的部分。那这边就提到说，胸中直识般若含是什么缘故呢？就是提到说，至尊文殊的右手呢，他持着般若含，是因为说他对于说一切断证的功德呢，他都已经圆满的缘故。那已经圆满断证，断功德及证功德之后呢，他可以毫无错谬的对他人做宣讲的缘故，所以以胸中直识般若含呢来做一个代表。 ད་དེ་ནས་ད་ག་རེ་བོ་མཁྱེན་པའི་ཡོན་ཏན་ལ་བསྟོད་པ་དེ་ད་བརྩེ་བའི་ཡོན་ཏན་ལ་བསྟོད་པ། ད་བརྩེ་བའི་ཡོན་ཏན་འདི་གང་དག་སྲིད་པའི་བཙོན་རར་མ་རིག་མུན་འཐོམས་སྡུག་བསྔལ་གྱིས་གཟིར་བས་ལབ་འདུག་བྱས་ཙང་ད་གང་དག་སྲིད་པའི་བཙོན་ར་ཟེར་དུས་སྲིད་པ་འཁོར་བ་དེ་བཙོན་ར་ལ་དཔེ་སྦྱར། སོ་བཙོན་ར་ཞེས་པ་འདི་དཔེ་རེད། སོ་སྲིད་པ་ཞེས་པ་འདི་དོན་རེད། ག་རེ་ཟེར་ན་བཙོན་རའི་ནང་ལ་ཡང་ཨ་ནི་དཔེ་ག་རེ་ཟེར་དགོས་རེད། དཔེ་ད་ག་རེ་ཟེར་དགོས་རེད། ནག་ཁུང་ཟེར་ནི་རེད། ག་རེ་ཡིན་ནི་ཡང་མུན་པ་དང་འདྲ་བའི་གི་སྡུག་བསྔལ་གྱི་དཔེ་འཐུམས་ནས། དཔེ་ཐིམ་ནས་བསྡད་པ་འདྲ་བོ་ཅིག་ཡོང་གི་ཡོད་རེད་བ། སྡུག་བསྔལ་དཔག་ཏུ་མེད་པ་ཡོང་གི་ཡོད་རེད་བ། འོ་བྱས་ཙང་འདི་ནང་བཞིན་བྱས་ནས་ཨ་ནི་སྲིད་པའི་གི་བཙོན་ར་ལ་ཡང་ཨ་ནི་ཅིག་ད་འོ་འདི་གསུང་གི་ཡོད། བྱས་ཙང་སྲིད་པའི་བཙོན་ར་ཞེས་པ་འདི་གི་བཙོན་ར་སྲིད་པ་ཞེས་པ་འདི་དོན་ལ་སྦྱར། བཙོན་ར་ཞེས་པ་འདི་དཔེ་ལ་སྦྱར་དགོས་ཀྱི་ཡོད་རེད། འོ་དེ་རེད། 那接下來呢，就是提到說，諸有於此生死牢獄，一直到眾生海中悲同一擲呢，是屬於說禮敬悲功德的部分。那這邊提到說，諸有於此生死牢獄呢，那生死呢，指的就是輪迴。那這邊指的是義，那牢獄呢，指的是喻，就是一個是義，一個是譬喻。那就是我們在輪迴裡面呢，在生死裡面呢，就如同是在牢獄裡面，就是伸手不見光明，然後常被各種不同的壓迫，所以這邊呢，就以牢獄呢來譬喻生死。 ད་སྲིད་པའི་བཙོན་ར་ཟེར་དུས་དེའི་གནས་སྐབས་སུ་སྲིད་པ་ཟེར་ཡ་དེ་ངོས་བཟུང་ན་ཡག་པོ་ཡོད་རེད། ག་རེ་ཟེར་ན་སྲིད་པ་ཟེར་དུས་འཁོར་བ་ལ་སྦྱར་གྱི་ཡོད་རེད། བྱས་ཙང་སྲིད་པ་ཟེར་དུས་འཁོར་བ་ལ་སྦྱར། འཁོར་བ་ཟེར་ཡ་དེ་ག་རེ་ཟེར་དགོས་རེད་ཟེར་ན། མཐོ་སྲིད་རྩེ་ནས་མར་མནར་མེད་བར་དུ་ལས་ཉོན་དབང་གིས་ཡང་ནས་ཡང་དུ་འཁོར་བའི་གི་ཨ་ནི་རྒྱུན་གྱི་ཆ་གཅིག་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན་ཨ་ནི་སྲིད་པ་ཟེར་དགོས་རེད། 那在這邊講到說，提到生死呢，那生死這邊講的就是所謂的輪迴。那這邊能夠了解說輪迴是什麼的話呢，對大家也是有幫助的。那就是提到說，我們透由業和煩惱的緣故呢，在上至有頂天，那下至無間地獄呢，不停不停的投生流轉的緣故呢，所以稱之為是輪迴或是生死。 ད་སྲིད་པ་ཟེར། ད་འཁོར་བ་ཟེར་ཡ་དེ་ས་ཐམས་ཅད་ནང་བཞིན་རེད། ཁ་ཚ་འཁོར་བའི་དངོས་གཉེན་རྒྱུད་ལ་ལྡན་པའམ། ཨ་ནི་འཁོར་བ་མ་སྤངས་བར་དུ་གང་ཟག་དེ་འཁོར་བ་ལས་ཐར་ཡོད་མ་རེད། གང་ཟག་དེའི་རྒྱུད་ལ་འཁོར་བ་ཡོད་ལབ་དགོས་རེད། 那同樣的呢，在講輪迴的話呢，就是剛剛所講的，當我們沒有辦法斷除輪迴的時候呢，那我們就只能透過業和煩惱不斷在裡面的流轉。 བྱས་ཙང་ད་ཡ་སྲིད་པ་ཟེར་ད་འདི་ནང་ལོགས་ནས་སྲིད་པ་ཟེར་ཡ་དེ་གནད་འགག་ཆེན་པོ་རེད། འཁོར་བ་ཟེར་ཡ་དེ་ངོས་ཟིན་དགོས་སོང་ཨ། ད་ཡ་འཁོར་བ་སྲིད་པའི་བཙོན་ར། མ་རིག་མི་འདོད་སྡུག་བསྔལ་ཅན། མ་རིག་ཞེས་པ་འདི་གིས་ཨ་ནི་ད་མ་རིག་བ་ལ་ཅིག་ཡོང་གི་འདུག་དེའི་སྐབས་སུ་ཅིག་ཡོང་གི་འདུག་ད་འདི་སྐབས་སུ་བ་ལ་འགྲེལ་བཤད་བརྒྱབ་ན་འགྲིག་ས་མ་རེད་པས། སྡུག་བསྔལ་དེ་བ་ལ་མ་ཡོང་གི་འདུག་བ། བྱས་ཙང་མ་རིག་མི་འདོད། མ་རིག་པ་ཞེས་པ་འདི་ཉོན་མོངས་པ་ལ་བྱ། རེད་སོང་ཨ། གཏི་མུག་བདག་འཛིན་དང་གང་ཟག་གི་བདག་འཛིན་ལ་ཨ་ནི་སྐྱེ་བ་ཐོག་མ་མེད་པ་ནས་ཟེར་བ་རེད། ད་དོན་དག་བསྡུ་ན་སྲིད་པའི་བཙོན་ར་ཟེར་དུས་སྐྱེ་བ་ཐོག་མ་མེད་པ་ནས་མཐོ་སྲིད་རྩེ་ནས་མར་མནར་མེད་བར་དུ་འཁོར་བ་མ་སྤངས་ཀྱི་བར་དུ་འཁོར་བའི་གནས་ལ་ཇི་སྲིད་གནས་གནས་ཀྱི་བར་དུ་ཨ་ནི་མ་རིག་པ་གི་ཨ་ནི་མུན་པ་དང་འདྲ་བ་མ་རིག་པ་གིས་བཏུམས་ནས་རེད་བ། ཨ་ནི་བསླད་ནས་ཟེར་ན་འདྲ། མ་རིག་པ་གི་ཨ་ནི་མུན་པ་དང་འདྲ་བ་མ་རིག་པ་གིས་ཐིམ་ནས་ཨ་ནི་འདིའི་དབང་གིས་ག་རེ་ཟེར་ན་སྡུག་བསྔལ་དཔག་ཏུ་མེད་པ་མྱོང་དགོས་ཀྱི་རེད། འོ་ད་འདི་ཟེར་བ། མ་རིག་མུན་འཐོམས་ཞེས་པ་དེ་རྒྱུ་མ་རིག་འདི་གིས་མ་རིག་པ་ཞེས་པ་དེ་རྒྱུ་ལ་བྱ། དེ་ལ་བརྟེན་ནས་སྡུག་བསྔལ་འབྲས་བུ་སྡུག་བསྔལ་ཡོང་གི་རེད་ཟེར་ཡ་དེ་ཆགས་ཀྱི། 那接下來呢，提到說無明暗覆苦所逼。那這邊的無明呢，就是我們暫時不解釋無明，因為之後呢還會出現一個無明，所以這邊我們就先暫時不去特別去解釋什麼叫做無明。那這邊我們所講的無明呢，它其實指的就是說提到說是煩惱或是人我執，那就是因為說有這個因無明的緣故呢，所以會產生種種不同的痛苦。所以提到說，因為無明呢，它所謂暗覆的緣故呢，所以會產生各種不同的苦。 དེ་ཡིན་དུས་ཚིག་འདི་གིས་ག་རེ་བསྟན་གྱི་ཡོད་རེད་ཟེར་ན་གོ་བ་དེ་འདྲས་ཅིག་ལེན་ཆོག་གི་ཡོད་རེད། མ་རིག་པའི་མུན་པ་འཐོམས་ན་ག་རེ་ཡོང་གི་རེད་ཟེར་ལབ་དུས་ཨ་ནི་སྡུག་བསྔལ་ཡོང་གི་རེད། བྱས་ཙང་ད་འདིས་ག་རེ་བསྟན་གྱི་ཡོད་རེད་ཟེར་ན་ང་རང་ཚོ་ཁ་སང་ད་རེས་ཞོགས་ཀའི་རིན་ཆེན་ཕྲེང་བ་ནང་ལ་ཇི་སྲིད་ཕུང་པོ་འཛིན་ཡོད་པ་དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ལས་ཏེ་དེ་ལས་ཡང་ནི་སྐྱེ་བ་ཡིན་ཟེར་དུས་ཆོས་ཀྱི་བདག་འཛིན་ཡོད་ན་གང་ཟག་གི་བདག་འཛིན་ཡོང་གི་རེད། གང་ཟག་གི་བདག་འཛིན་ཡོད་ན་དེའི་དབང་གིས་ལས་དང་ཉོན་མོངས་དབང་གིས་ཨ་ནི་སྡུག་བསྔལ་དཔག་ཏུ་མེད་པ་མྱོང་དགོས་ཀྱི་རེད་གསུང་གི་ཡོད་རེད་བ། བྱས་ཙང་ཨ་ནི་དེའི་གི་ཨ་ནི་ཁོ་མ་རིག་པ་དང་སྡུག་བསྔལ་གཉིས་པོ་དེ་རྒྱུ་འབྲས་ལ་གོ་ཆོག་གི་ཡོད་རེད། རེད་སོང་། སྡུག་བསྔལ་གྱིས་གཟིར་བས་ཟེར་ཡ་དེ། 那所以這個無明暗覆苦所逼呢，我們用更容易了解的方式來解釋的話呢，就是因為我們為無明所暗覆的緣故呢，所以會產生種種的痛苦。那就如同說，今天早上呢，在講解寶鬘論的時候呢，就有提到說，我們因為有法我執的緣故呢，所以會產生人我執。那因為你有人我執之後呢，會產生種種各種不同的業和煩惱。那造了各種的業和煩惱之後呢，那最後所產生的果呢，就是所謂的痛苦。所以這邊無明跟苦二者呢，就是可以把它放為是因果的關係。ད་ངས་མ་རིག་པ་འགྲེལ་བཤད་བརྒྱབ་ན་འགྲིག་གི་འདུག་ད་མ་རིག་པ་འདི་སླེབས་ཚར་སོང་། མ་རིག་པ་ཟེར་དུས་ག་རེ་ཟེར་ན་ག་རེ་ཟེར་དགོས་རེད་ཟེར་ན། མ་རིག་པ་ཟེར་དུས་ཨ་ནི་མ་རིག་པ་ཟེར་དུས་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། རིག་པ་ཡེ་ཤེས་ཀྱི། རིག་པ་ཡེ་ཤེས། རེད་བ། རིག་པ་ཡེ་ཤེས་ཟེར་དུས་ལམ། རེད་བ། རིག་པ་ཡེ་ཤེས་ཀྱི་འགལ་ཟླ་མི་མཐུན་ཕྱོགས་སུ་གྱུར་པའི་གི་ཨ་ནི་རིག་པ་དེ་ལ་ཡང་ཨ་ནི་མ་རིག་པ་ཟེར་ལབ་དགོས་རེད། ད་རིག་པ་ཡེ་ཤེས་གྱུར་པའི་རིག་པའི་མི་མཐུན་ཕྱོགས་ཕྱིར་དང་ལོག་པ་མིན་ཉིད་མ་རིག་པ། དཔལ་ཆོས་ཀྱི་གྲགས་པའི་གི་ནང་ན་རིག་པའི་མི་མཐུན་ཕྱོགས་ཕྱིར་དང་། རིག་པའི་མི་མཐུན་ཕྱོགས་ཕྱིར་དང་ཨ་ནི་ལོག་པ་མིན་ཉིད་མ་རིག་པ་གསུངས་རེད། ད་འདི་ག་རེ་ཟེར་དགོས་རེད། འདི་ལ་ཡང་གཞི་བཅོལ་བྱས་ནམ་རྒྱུན་ཨ་ནི་ག་རེ་གསུང་དགོས་རེད་ཟེར་ན། མ་རིག་པ་ཟེར་ཡ་དེ་རིག་པ་མེད་པ་ལ་བྱ་རྒྱུ་ཡོད་མ་རེད། ཨ་ནི། མ་རིག་པ་ཟེར་ཡ་དེ་རིག་པ་ཡེ་ཤེས་ཀྱི་འགལ་ཟླ་མི་མཐུན་ཕྱོགས། ཁོའི་གི་འགལ་ཟླ་མི་མཐུན་ཕྱོགས་ཏག་ཏག་དེ་ལ་ཡང་མ་རིག་པ་ཟེར་དགོས་རེད། ད་རིག་པ་ཡེ་ཤེས་དེ་སུ་བཞག་དགོས་རེད་ཟེར་དུས་བདག་མེད་རྟོགས་པའི་རིག་པ་ཡེ་ཤེས། དེ་བདག་མེད་རྟོགས་པའི་རེད་ཟེར་དུས་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ག་རེ་ཡིན་ནའི། རེད་སོང་ང་། དེ་འདྲའི་གི་བདག་མེད་རྟོགས་པའི་གི་ཨ་ནི་རིག་པ་ཡེ་ཤེས་བཞག་རིག་པ་ཡེ་ཤེས་དེ་བདག་མེད་རྟོགས་པའི་རིག་པ་ཡེ་ཤེས་བཞག་བདག་མེད་རྟོགས་པའི་རིག་པ་ཡེ་ཤེས་དེ་གི་ཨ་ནི་ལོག་ཕྱོགས་ཏག་ཏག་དེ་ལ། ཁོ་གི་འགལ་ཟླ་མི་མཐུན་ཕྱོགས་སུ་གྱུར་པའི་རིག་པ་དེ་ལ་ཡང་ཨ་ནི་ག་རེ་ཟེར་གི་རེད་ཟེར་ན་མ་རིག་པ་ཟེར་གི་རེད། འོ་ད་འདི་ཟེར་གི་རེད། 那既然说这边已经提到无明的话呢，那就来解释一下什么是无明好了。那这边所讲的无明呢，它所指的呢，就是明慧，就是 名字。 光明的这种智慧，明慧，它就是明慧的正相违，就是明慧的正相反的这个东西，就是有提到说呢，就是在讲无明的时候呢，它不能够把它解读为是没有明的这个意思，它并不是没有明。那这边所讲的无明呢，它指的呢，这个明呢，指的是所谓的明慧。那所谓的明慧是什么呢？明慧指的就是说证得无我的这个智慧，证得无我的明慧。那证得无我这个智慧的正相对是什么呢？就是所谓的无明，就是因为有了这个无明的关系，我们才没有办法有这个证得无我的这个空性的智慧。所以这边的无明呢，它指的是明慧的正相对，或者说明慧的正相违。 ད་འདིའི་མ་རིག་པ་ཞེས་པའི་སྤྱི་བཏང་མ་རིག་པ་ཟེར་ཡ་འདི་ང་རང་ཚོ་སེམས་བྱུང་རྩ་ཉོན་དྲུག་གི་ནང་ཚན་དུ་གྱུར་པའི་མ་རིག་པ་དེ་ལ་གོ་གི་ཡོད་མ་རེད། འདིའི་ད་ལྟ་མ་རིག་པ་ཟེར་ཡ་འདི་རིག་པ་ཡེ་ཤེས་ཀྱི་བདག་མེད་རྟོགས་པའི་རིག་པ་ཡེ་ཤེས་ཀྱི་འགལ་ཟླ་མི་མཐུན་ཕྱོགས་སུ་གྱུར་པའི་གི་རིག་པ་དེ་ལ་ཡང་མ་རིག་པ་ཟེར་བ་རེད། འདི་ལབ་དུས་ད་སྐབས་འདི་མ་རིག་མུན་འཐོམས་སྡུག་བསྔལ་གྱིས་གཟིར་བའི་ཞེས་པའི་མ་རིག་པ་དེ་ལ་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་གཉིས་ཀ་བཞག་ཆོག་གི་ཡོད། ག་རེ་ཟེར་ན་རིག་པ་ཡེ་ཤེས་ཀྱི་འགལ་ཟླ་མི་མཐུན་ཕྱོགས་སུ་གྱུར་པའི་རིག་པ་ཏག་ཏག་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་རེད། 那所以这边所讲的无明呢，并不是指说我们讲说根本六烦恼里面的这个无明，并不是这个，而是像刚刚讲的，它是指的是明慧的这个正相对。所以在这边的这个无明呢，无论是你放的是人我执也可以，或是放法我执呢，也可以，因为这两者呢，它都是明慧的正相对。 དེ་ད་མ་རིག་པ་བྱས། ད་མ་རིག་མུན་འཐོམས་སྡུག་བསྔལ་གྱིས་གཟིར་བའི་ཟེར། ད་སྡུག་བསྔལ་འདི་ལ་ཡང་ག་རེ་བྱ་དགོས་རེད་ཟེར་ན་སྡུག་བསྔལ་གྱི་སྡུག་བསྔལ། ཨ་ནི་འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། སྡུག་བསྔལ་གསུམ་ཡོད་རེད་བ། འོ་ད་དེ་རེད། 那在这边提到说，因为有了无明暗覆的缘故呢，所以为各种的苦所逼迫。那这边的苦呢，就提到说三种苦，也就是苦苦、坏苦以及行苦。 ད་མ་རིག་པ་ད་ག་རེ་ཟེར་དགོས་རེད། ད་མ་རིག་མུན་འཐོམས་སྡུག་བསྔལ་གྱིས་གཟིར་བ་ཟེར་དུས་དེ་ང་རང་ཚོ་ལ་དཔེ་བྱས་ན་མ་རིག་པ་ཡོང་ན་དེ་ལ་བརྟེན་ནས་ཨ་ནི་ག་རེ་རེད་ཟེར་ན་ང་རང་ཚོ་སྡུག་བསྔལ་གྱིས་མནར་བ་དེ་ང་རང་ཚོ་ཡོང་གི་ཡོད་པ་དེ་ང་རང་ཚོ་ཧ་གོ་གི་འདུག་བ། ང་རང་ཚོ་སོ་སོ་རང་ཉིད་ག་ཚོད་རྩ་ཆེ་བ་དེ་ག་ཚོད་བརྩི་བ་ཙམ་གྱིས་ཨ་ནི་སོ་སོ་ལ་སྡུག་བསྔལ་མང་ཡོང་གི་འདུག་བ། དཔེ་ཆ་བཞག་པ་ཡིན་ན་སོ་སོ་ལ་ད་རྩ་ཆེན་པོ་ག་ཚོད་བརྩི། སོ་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 དཔེ་ཞེ་པོ་ཅིག་ཡིན་བསམ་བྱས་ག་ཚོད་རྩ་ཆེན་པོ་བརྩིས་ནས་སོ་སོ་ལ་སྡུག་བསྔལ་ཆེ་བ་ཡོད་པ་དེ་བཤད་མ་དགོས་ཡ་རེད། ག་རེ་ཟེར་ན་སོ་སོ་གི་ཅ་ལག་ལ་དཔེ་ཆ་བཞག་སྟེ་སོ་སོའི་ནམ་རྒྱུན་གྱི་ཅ་ལག་རྩ་ཆེན་པོ་བརྩི་ས་དེ་གི་མི་གི་ལག་པ་འཆང་བ་དང་མི་གི་ཁྱི་འདྲ་བ་དང་གཅིག་བྱུང་སོང་ན་ལམ་སང་མ་སྐྱིད་པ་ཡོང་གི་འདུག་བ། སོ་སོའི་གི་ནམ་རྒྱུན་ཅ་ལག་དེ་ལ་ཡ་ཞེ་དྲག་ཅ་ལག་དེ་ལ་ཡ་དོ་སྣང་ཞེ་དྲག་མེད་ས། ད་དཔེར་ན་ཕན་མ་ཐོགས་པ་ཟེར་དགོས་རེད་པ། དེ་འདྲའི་ལ་ཡ་ཨ་ནི་ཁོ་མི་གི་ལག་པ་འཆང་ནས་བེད་སྤྱོད་བཏང་ནས་དེ་ག་ཟིག་གི་ཤུགས་ཆེན་པོ་གི་སོ་སོ་ལ་མ་སྐྱིད་པ་དེ་སྡུག་བསྔལ་དེ་ཡོང་གི་མི་འདུག་བ། དེ་ག་རེ་བཏགས་བསྡད་དགོས་རེད་ཟེར་ན་ངར་འཛིན་གྱི་མ་རིག་པ་དང་བདག་འཛིན་དེ་ངར་འཛིན་རང་གཅེས་འཛིན་གྱི་ཤུགས་ཆེན་པོ་ཡོད་མེད་ལ་དེ་ལ་ཐུག་ཡོད་པ་དེ་ང་ཚོ་ར་འཕྲོད་ཐུབ་ཀྱི་འདུག་བ། 那所以呢，我们可以知道说，在这边讲的这种就是有无明的关系呢，我们会被各种痛苦的所逼迫。那这边所讲的苦呢，它来自于哪里呢？那其实最主要这些苦呢，都是来自于说对于自我的我爱执有多强的话呢，那你的痛苦就会有多么的大。那我们以比喻来说的话呢，就是譬如说我们以我们自己珍贵的东西来说的话，你越珍贵的东西呢，没有经过你的允许，那别人碰到它或去使用它的时候呢，你很容易就生起不欢喜的这种心。但是对于你来说不是很重要的东西的话，那其实别人拿去用或是碰到的话，你也没有太大的感觉。所以当你对于自己的执着呢，就是我爱执越强的时候呢，那你就容易感受到越大的痛苦。 ད་ང་ཚོ་ཞེ་པོ་ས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 ོ་ང་ཞེ་པོ་ཡིན་ལབ་དུས་མིའི་མགོ་ལ་འདི་སྒང་ལ་ལག་པ་འཆང་ཟེར་ན། ཨོ་ཁོ་ངའི་མགོ་སྒང་ལ་ག་རེ་བྱས་ནས་ལག་པ་འཆང་རེད། འདི་སྒང་ལ་མི་གཅིག་གིས་ལག་པ་བཞག་ཟེར་ན། ཨོ་ག་རེ་བྱས་ནས་ལག་པ་བཞག་རེད་ལབ་ཀྱི་འདུག་འདི་དུས་ག་ལ་སོ་སོའི་གཟུགས་པོ་ལ་དཔེ་ཞེ་པོ་ཅིག་རྩ་ཆེན་པོ་ང་ཤུགས་ཆེ་དྲགས་པའི་གི་ཨ་ནི་དཀའ་ངལ་འདི་ཡོང་གི་ཡོད་རེད། རང་གཅེས་འཛིན་ཤུགས་ཆེ་དྲགས། 所以，当我们就是当觉得自己很了不起的时候呢，那如果有人把他的手放你的头上的时候，你就说这个人怎么这么的没礼貌，不知道规矩，竟然把他的手放我的头上，他难道不知道说我是一个很重要的人物吗？所以，当你有这种就是我爱执越强烈的时候呢，越执着我的时候呢，你的痛苦呢就会越大，然后越容易引发。 འདི་ཁ་བཏགས་འདི་བོར་ས་ང་ཞེ་པོ་ཡིན་བསམ་གྱི་ཡོད་རེད། ང་ཞེ་པོ་ཡིན་བསམ་པའི་བསམ་བློ་དེ་ང་རྒྱལ་དེ་ཤུགས་ཆེན་པོ་མེད་པ་ཡིན་ན། མིའི་མགོ་ལ་ལག་པ་འཆང་ནས་མི་གཞན་པ་ཅིག་གིས་ཟེར་གྱི་ཡོད། ད་སོ་སོ་སོ་ལག་པ་འཆང་གི་རེད་བ། མི་གཞན་པ་ཅིག་གིས་ཕྱི་ལོགས་ཀྱི་མི་ངོ་མ་ཤེས་མཁན་ཅིག་གིས་ཨ་ནི་སོ་སོ་མགོ་ལ་ལག་པ་འཆང་པ་དེ་དེ་ལ་ལག་པ་འཆང་ཟེར་ན། ཨོ་ག་རེ་བྱས་ནས་ཨོ་ཧྲི་མ་ཟེར་ལབ་ཀྱི་རེད་བ། ཁོ་ག་རེ་བྱས་ནས་ཟེར་ལམ་སང་སེམས་ནང་འདི་སླེབས་ཀྱི་འདུག་བ། ཨོ་ཅི་སྟེ་ག་རེ་ཟེར་ན་ཁོ་ང་འཛིན་དེ་ཤུགས་ཆེ་ཐག་ཆོད་བསྡད་ཀྱི་རེད། 就是说， ང་ཞེ་པོ་ཡིན་བསམ་པའི། 当觉得自己很了不起的时候呢，那别人触碰你的时候，把手放你的头上或是肩膀的时候，你都立刻就会升起一种你为什么要这么做的这种心理。那这都是源自于说，因为你太珍惜自己的缘故。 བྱས་ཙང་འདི་གོ་རྒྱུ་ཆེན་པོ་འདུག་ཟེར། ག་རེ་ཟེར་ན་རྗེ་རིན་པོ་ཆེ་གིས་དྲང་ངེས་ལེགས་བཤད་སྙིང་པོའི་སྐོར་ལ་ཡང་དྲེགས་པའི་ལྷ་བརྒྱད་ཀྱིས་བཅོམ་ལྡན་དྲེགས་པའི་ལྷ་བརྒྱད་ཟིལ་གྱིས་གནོན་པའི་སྒོ་ནས་བཅོམ་ལྡན་འདས་ལ་ཞབས་མཆོད་པ་བརྗོད་པ་རེད་ཟེར། དེའི་སྐབས་དེ་ལ་ཡང་འདིའི་ཚིག་དེ་ལ་ག་རེ་གསུངས་ཡོད་རེད་ཟེར་ན། ག་རེ་ཟེར། འདི་བརྗོད་བྲལ་ལ་ཤུ་ན་སིང་ངེ་ལིང་མེ་ལྟ་བུ་ཐ་གི་དོ་ལ་སྲིད་ན་འདྲེས་པ་ང་རོ་ཆེ་འདྲ་བ་རློམ་པའི་རྒྱན་རྣམས་ཀྱིས་མཐོང་བའི་མོད་ལ་ཉེས་པའི་མཛད་པ་པོའི་མཛད་ཀྱི་སྤྱོད་པའི་གང་གི་ཞབས་པད་ཀྱི་གང་གི་ཞབས་པད་གུས་པས་བསྟེན་བྱས་པ། མཛད་པ་བརྒྱད་མཛད་པའི་ཅོད་པན་གྱིས། ཁོ་ཚོ་དྲེགས་པའི་ལྷ་བརྒྱད་པོ་འདི་གི་དབུའི་ནང་གི་མཐོ་ཤོས་དེ་ཨ་ནི། བཅོམ་ལྡན་འདས་ཀྱི་ཞབས་ཀྱི་དམའ་ཤོས་དེ་ལ་ཨ་ནི་ཞབས་ལ་ཐུག་པ་རེད། ཐུག་གི་ཡོད་རེད། དེ་ག་རེ་བྱས་ནས་ཟེར་ན་བཅོམ་ལྡན་འདས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་འདི་གིས་ཟིལ་གྱིས་གནོན་ཅིང་དེ་རེད། འོ་དེ་རེད། བྱས་ཙང་ང་ཚོ་ལ་འདུག་མི་འདུག་མི་གི་ངོ་ཤེས་མི་ཤེས་མི་གཅིག་ལ་སོ་སོ་མགོ་ལ་ལག་པ་འཆང་དུས་སོ་སོ་སེམས་ནང་ལ་ག་རེ་ཅིག་མ་སྐྱིད་པ་འདྲ་ཅིག་ཏོག་ཙམ་ཁྱད་མཚར་ཅིག་སླེབས་ཀྱི་འདུག་སླེབས་ཀྱི་མི་འདུག་ 那其实这个就是这个譬喻呢，它其实有很大的意义在里面。就是宗喀巴大师呢，他在造了不了义善说藏论的一开始的归敬颂呢，那在顶礼世尊的部分有个就提到说，世尊他的功德呢是远远超胜于八大天子的。那就是他在这几个偈颂里面，那最主要的内容就是提到说，那这八大天子呢，最后以他们的头呢，就是去顶礼世尊的脚。那为什么会这样讲？就是以他们最尊贵的地方，就是头呢，去触碰世尊的，就是我们一般来说脚是最最卑微的地方嘛。那用自己最珍贵的地方去碰对方最卑微的地方，就表示说他们完全为世尊的功德呢所摄服的缘故，所以去做这样子的礼敬。那从这边就可以知道说，这是世尊的功德。那以我们自己来说的话呢，我们是不是会不会就是可以观察自己的内心？当别人呢，你不认识的人，他把他的手或手呢放在你的头上或是肩膀上的时候呢，我们自己会升起什么样的感受？ 对没对？ 就是大家会觉得不舒服吗？ 他怎么了？ 素人的大人啊，素人大人。 བྱས་ཙང་མི་ཕར་ཕྱོགས་ངོ་མི་ཤེས་མཁན་ཅིག་ཡིན་ན་ཟེར་བ་རེད། 不认识的人的话， 会啊。 བྱས་ཙང་ཡོང་འདུག་བྱས་ཙང་དེ་ག་རེ་བྱས་ནས་ཡོང་གི་ཡོད་རེད། ང་ཚོ་རྩ་ཆེན་པོ་རེད་བ། ངོ་ཤེས་པ་ཅིག་ཡིན་ན། ཨོ། ཁོ་ངའི་ངོ་ཤེས་པ་ཡིན་ཟེར། ཡང་ངེད་ཀྱི་ལྕགས་རིའི་ནང་ལོགས་ལ་རང་གཅེས་འཛིན་གྱི་ནང་ལོགས་ལ་ཚུར་བཅུག་ཚར་རེད། 就是因为是陌生人的缘故，那因为为什么陌生人碰到你的时候，你就会升起一种不欢喜的心呢？因为这就是我执的缘故嘛。你就因为说觉得我很珍贵的关系，所以不喜欢别人来碰我。但是当你认识的一个人碰你的时候呢，你其实又把他放到你的我爱执的里面，因为这个是我所认识的人，所以他也同样变成又是你的我爱执的一部分。 ད་ད་ལྟ་ངོ་མི་ཤེས་མཁན་ཅིག་ཁྱོད་རང་མགོ་ལ་ལག་པ་འཆང་རེད་བ། མ་སྐྱིད་པོ་ཡོད་རེད། ཁོས་ཀྱི་བྱི་རིལ་ཅིག་སྤྲད་སོང་ན། ད་མགོ་ལ་ཤ་ལག་པ་འཆང་ན་ཡང་ཏོག་ཙམ་འདི་བར་དུ་ཁྱད་པར་ཏོག་ཙམ་ཡོད་རེད། 那比如说一个陌生人，他把手放在你头上的时候呢，你会生起很不欢喜的心。但是这个陌生人，他如果给你什么好处，说，比如说给你一个糖果啊，还是什么东西的时候，那他摸你的时候，你好像那种心态又会有一些些微的变化。 没有太大吸引力。 对啊。 我不是小朋友。 没有太大。 钱啊，钱。 是你是在骗我的。 哦。给你秀切切也是。 我可以说一下，如果他是不碰到你，你会害怕。也许你是怕他伤害你，因为你不认识他，或者是他长得凶神恶煞，那你看到你当然会害怕。那我怕他伤害我，这样算是无爱执吗？ ཅི་ནང་མཚམས་མཚམས་ཁོང་ལག་པ་འཆང་སོ་སོ་ཞེད་སྣང་སླེབས་ཀྱི་རེད་ཟེར། ཁོང་ལ་གནོད་ཀྱི་རེད། དེ་ནས་དྲན་རེད། འདི་བསམ་བློ་གཉིས་པ་འཁོར་གྱི་ཡོད་རེད། འདི་ང་ཚོ་ག་རེ་ཡིན་ནའི་དཔེ་ཆའི་འདི་ལམ་སང་མགོ་ལ་ལག་པ་བཞག་དུས་མ་སྐྱིད་པ་སླེབས་ཡ་དེ། ལམ་སང་ཁོས་ང་ལ་གནོད་པ་སྐྱེལ་མི་ཡོང་བསམ་པའི་བསམ་བློ་དེ་ལམ་སང་སླེབས་ཀྱི་ཡོད་མ་རེད། ང་ཚོ་སླེབས་པ་འདྲ་པོ་ཅིག་མཐོང་གི་ཡོད་རེད་དེ། ཁོ་གཉིས་པ་དེ་ལ་སླེབས་ཀྱི་ཡོད་རེད། 就是说你会升起他可能会伤害我这个心的时候，其实已经是在后面了。就是你不舒服这感觉一定是先升起来之后。 那就分两段讲了。OK。 ང་ཚོའི་གི་བསམ་བློ་ནང་ལ་མ་སྐྱིད་པ་དེ་ག་རང་སླེབས་ཡོང་དུས། ཨ་ཙི་ད་ཁོ་མ་སྐྱིད་པ་སླེབས་ཚར་བའི་རྗེས་ལ་ཨ་ནི་སོ་སོ་གི་བསམ་བློ་གི་བཟོ་གི་ཡོད་རེད། པད་བཟོ་གྲྭ་གི་ཀམ་པ་ནི་གི་བཟོས་བྱས། ཨ་ནི་ཁོ་ཨོ་ཁོ་ང་ག་རེ་བྱས་ནས་ངོ་ཤེས་ཀྱི་མེད་པ། ག་རེ་བྱས་ནས་རེད་ལབ་པ་རེད། ད་མི་གཅིག་གིས་འགྲེལ་བཤད་རྒྱག་ཨ་ཁྱོད་ངོ་ཤེས་ཀྱི་ཡོད་པ། ཁྱེད་རང་གི་ནང་གི་གཅིག་པ་ཕའི་སྤུན་ཀྱག་རེད་ད་ཟེར་ལབ་སོང་ན་ཡོད་ཚར་རེད། ཁོ་ལམ་སང་། 就是说，我们往往对说这我爱执，它一定是很直接升起来的。就是别人碰到你的时候呢，你没有其他作意之前，你是先升起一个不舒服的感觉。那这不舒服感觉升起来之后呢，然后我们头脑的这个工厂就开始运作了。就是为什么不舒服呢？因为这个人可能会伤害我，我又不认识他，为什么要碰我？就是后面种种东西，因为我爱执的关系，他开始就是去各种非理作意就出来了。但是如果说旁边有人跟你解释说，啊，这个人他其实是你认识的，他是你父亲的谁谁谁的某人的什么什么关系的时候呢，然后你那个不舒服的感觉又降低了。 如果他真的伤害你呢？ གལ་ཏེ་ཁོང་དངོས་གནས་ང་ལ་གནོད་སྐྱེལ་བྱས་པ་ཡིན་ན། དེ་ཐེ་ཚོམ་རེད་པ། 这个是不一定的，这是怀疑。你比方说他这样碰你，他就一定会伤害你嘛。 ཐེ་ཝན་ལ་དེ་འདྲའི་སེམས་ཁྲལ་མི་འདུག 有很多安全。 台湾很安全，比较没有这种顾虑。 谢谢。 ཨ་ནི་ད་དེ་རེད། ད་བྱས་ཙང་མ་རིག་མུན་འཐུམས་སྡུག་བསྔལ་བརྒྱད་སེལ་བའི་ཟེར་དུས། ཨ་ནི་སྡུག་བསྔལ་ཟེར་དུས། ད་སྡུག་བསྔལ་ཟེར་ཡས་དེ་སྡུག་བསྔལ་དང་ཚོར་བ་སྡུག་བསྔལ་དོན་གཅིག་རེད། དེ་ནང་བཞིན་བདེ་བ་དང་ཚོར་བ་བདེ་བ་དོན་གཅིག་རེད། ད་ཨ་ནི་བཏང་སྙོམས་དང་ཚོར་བ་བཏང་སྙོམས་དོན་གཅིག་རེད། བྱས་ཙང་སྡུག་བསྔལ་དང་ཚོར་བ་སྡུག་བསྔལ་གཉིས་དེ་དབྱེ་བ་ཕྱེ་རྒྱུ་ཡོད་མ་རེད། 所以呢，这边讲的苦所逼的这个苦呢，苦和苦受二者呢是同义的，所以同样的呢，乐和乐受二者呢也是同义的。那所以同样无记呢和无记的感受呢，它也是同义的。 བྱས་ཙང་སྡུག་བསྔལ་ཟེར་དུས་ཚོར་བ་གཅིག་ལ་ཟེར་གྱི་ཡོད་རེད། ཚོར་བ་གཅིག་གི་ཐོག་ནས་སོ་སོ་གི་སེམས་ནང་ལ་ཡང་ཚོར་བ་སྡུག་བསྔལ་མྱོང་བ་རེད་སོང་། ཚོར་བ་སྡུག་བསྔལ་མྱོང་བ་དེ་ག་རང་གིས་ཨ་ནི་ག་རེ་ཟེར་དགོས་རེད། སྡུག་བསྔལ་མྱོང་ཟེར་དགོས་རེད། བྱས་ཙང་སྡུག་བསྔལ་ཟེར་གྱི་ཡོད་རེད། ཨ་ནི་བདེ་བར་མྱོང་བ་ཟེར་དུས་སིམ་པར་མྱོང་བ་རེད་བ། འོ་དེ་འདྲའི་ཅིག་ལ་བདེ་བ་ཟེར་གྱི་ཡོད་རེད། བྱས་ཙང་སྐབས་རེ་ཚོར་བ་བདེ་བ་དང་ཚོར་བ་ཚོར་བ་ཟེར་མ་སྦྱར་ན། ཨ་ནི་འོ་སྡུག་བསྔལ་ཟེར་དུས་ཚོར་བ་སྡུག་བསྔལ་གཉིས་ཡང་མིང་ཁ་ཁ་བཏགས་བཞག་ཡོད་རེད། འོ་ཁོ་གཉིས་གཉིས་ཁ་ཁ་མེད་འགྲོ་བསམ། སྡུག་བསྔལ་དང་ཚོར་བ་སྡུག་བསྔལ་དང་དེ་ཚོ་གང་དོན་གཅིག་དོན་གཅིག་རེད་ད། དེ་ནོར་རྒྱུ་ཡོད་མ་རེད། 所以我们在讲苦的时候呢，它同样的就是苦受，就是说我们对痛苦的感受，因为它本身就是一种感受嘛，就是我们对苦的这种感受升起来才会感觉到苦。那同样呢，乐也是一样，因为我们心里呢感到欢乐的这种感受，有的时候呢才会升起乐受。所以我们在讲苦的时候，就等于是苦受。所以不要有的人会觉得说苦跟苦受好像是不一样的，其实并不是。苦呢，它跟苦受二者是同义的。 ད་སྡུག་བསྔལ། ད་སྡུག་བསྔལ་གྱི་སྡུག་བསྔལ་ཟེར་དུས་ང་རང་ཚོ་ནད་ཟུག་དྲག་པོ་བཏང་ཡོང་དུས་དེ་ཚོ་གང་ག་སྡུག་བསྔལ་སྡུག་བསྔལ་རེད། ད་ག་རེ་ཟེར་དགོས་རེད། སྡུག་བསྔལ་སྡུག་བསྔལ་རེད་བ། དཔེར་ན་གྲོད་ཁོག་ད་སྡུག་བསྔལ་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གཉིས་དེ་འབྲེལ་བ་ལས་སླ་པོ་མཉམ་དུ་འབྲེལ་བ་དེ་ཤུགས་ཆེན་པོ་འདུག་བ། དཔེར་ན་གྲོད་ཁོག་ཞེ་པོ་ཅིག་ལྟོགས་བསྡད་ན་དཔེ་དང་པོ་སྡུག་བསྔལ་ཞེ་པོ་ཅིག་དེ་སྡུག་བསྔལ་གྱི་སྡུག་བསྔལ་བཞག་ཆོག་ས་རེད་བ། གྲོད་ཁོག་ལྟོགས་ཞེ་པོ་ཅིག་ད་གྲོད་ཁོག་ཞེ་པོ་ལྟོགས་ནས་ཁ་ལག་ཅིག་མདུན་ལ་སླེབས་ཡོང་དུས་དེ་ནས་ཅིག་ཟས་ཚོད་མེད་པ་ཟས་བྱས་ཨ་ནི་ཡང་གྲོད་ཁོག་རྒྱགས་ཕྱིར་བྱས་དཀའ་ངལ་ཅིག་འཕྲད་ཀྱི་འདུག་བ། འོ་དེ་ཡང་འདི་འགྱུར་བའི་སྡུག་བསྔལ་གོ། སྡུག་བསྔལ་གྱི་སྡུག་བསྔལ་དེ་ལ་བརྟེན་ནས་ལམ་སང་འགྱུར་བའི་སྡུག་བསྔལ་སྐྱེས་སོང་བ། འོ་དེ་རེད། 那所以苦苦呢，它跟坏苦其实二者之间有很大的关联性。那一般我们讲苦苦，就比如说像是受伤感到的这种痛苦啊，各种这种很直觉的这种苦受，就是所谓的苦苦。那苦苦跟坏苦二者很大的关联，就比如说我们现在肚子很饿的时候呢，会升起一种苦受嘛，因为肚子饿的苦受会产生。那你肚子饿的时候呢，那你就很想要去吃一顿好吃的，然后看到好吃东西的时候呢，你又就是不知节制吃很多的时候，然后吃太多呢，又变成肚子撑的这种痛苦，所以就是从苦苦呢变为坏苦，又转为苦苦。 དེ་རེད། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་དེ་ལ་ཡང་ནོར་རྒྱུ་ཡོད་མ་རེད། ད་འདི་མི་མང་པོ་ཡང་ཁ་ཤས་ནོར་འགྲོ་གི་འདུག་ག་ཟེར་ན་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ལབ་པ་ཡིན་ན་ཚོར་བ་རང་ལ་གོ་དགོས་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་བ་ཟེར་ལབ་པ་ཡིན་ན་ཨ་ནི་ལས་ཉོན་གྱི་གཞན་དབང་ཅན་གྱི་ཕུང་པོ་དེ་ལ་ཡང་ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་བ་ལ་ཟེར་དགོས་རེད། བྱས་ཙང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་བ་གཉིས་དེ་ཁ་ཁ་བྱེད་དགོས་རེད། སྡུག་བསྔལ་བ་ཟེར་ན་ལས་ཉོན། ཁྱབ་པ་འདུ་བྱེད་ཀྱི་ལས་ཉོན་གྱི་གཞན་དབང་ཅན་གྱི་ཕུང་པོ། ད་དཔེར་ན་ཟག་བཅས་ཀྱི་ཕུང་པོ། ཟག་བཅས་ཉེ་བར་ལེན་པའི་གི་ཕུང་པོ་ཅིག་ཡོད་རེད་བ། འོ་ད་དེ་ཚོ་གང་ག་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་བ་རེད། ཡིན་ནའི་ཁོ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་མ་རེད། འོ་དེ་རེད། 那就是我们在讲行苦受和行苦二者呢是有差别的。就是在讲行苦受的时候呢，它同样是属于痛苦的感受的一种。那在讲行苦的时候呢，它主要是讲说被由业和烦恼呢所产生的这个蕴体，那这个呢是所谓的行苦。 ཟག་བཅས་ཀྱི་ཚོར་ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ལབ་པ་ཡིན་ན་ཟག་བཅས་ཀྱི་ཚོར་བ་བཏང་སྙོམས་དེ་ལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་བ་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་བ་ཟེར་ད་ལས་ཉོན་གྱི་གཞན་དབང་ཅན་གྱི་ཕུང་པོ་ཟེར་བ་རེད། ཟག་བཅས་སྡུག་བསྔལ་བཏང་སྙོམས། ཟག་བཅས་ཀྱི་ཚོར་བ་བཏང་སྙོམས། ཟག་བཅས་ཀྱི་ཚོར་བ་བཏང་སྙོམས་དེ་ལ་ཡང་ཨ་ནི་ག་རེ་རེད་ཟེར་ན་ཨ་ནི་ག་རེ་ཟེར་དགོས་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་བ་ཟེར་ན་ལས་ཉོན་གྱི་གཞན་དབང་ཅན་གྱི་ཕུང་པོ། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་བ་དེ་སུའི་རྒྱུད་ལ་ཡོད་རེད་ཟེར་ན་ཨ་ནི་ལས་ཉོན་ལྷག་བཅས་དགྲ་བཅོམ་པའི་འབྲས་བུ་ཉོན་མོངས་སྤངས་ཚར་ན་ཡང་འཁོར་བ་སྤངས་ཚར་ན་ཡང་ཁོ་ཡི་རྒྱུད་ལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་བ་ཡོད་རེད། 那我们在讲说行苦受跟行苦二者的时候呢，就是行苦受它本身也是一种苦受。那在讲行苦的时候呢，就提到说它是有漏的平等舍，有漏的平等舍 དེ་སྡུག་བསྔལ་བ་རེད་ད། སྡུག་བསྔལ་བ། སྡུག་བསྔལ་བ། ཨ་ནི་ང་ཚོ་ཟག་བཅས་ཀྱི་ཕུང་པོ་ ཕུང་པོ་དེ་ལ་སྡུག་བསྔལ་བ། 那在讲说行苦这个东西的时候呢，他讲到说是有漏的这个平等受的这个蕴体。那有漏平等受的蕴体在什么时候会有呢？就是就算你已经证得了阿罗汉果，已经断除了烦恼，但是呢，你只要这个有漏的蕴体还在的话呢，那你这个行苦呢，它都还是存在的。 བཅོམ་ལྡན་འདས་ཀྱིས་མདོ་ཡི་ནང་ལ་ཆོས་ཀྱི་སྡོམ་བཞི་གསུངས་པ་རེད་བ། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཨ་ནི་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་ཟེར་ལབ་རེད་བ། དེའི་ནང་ནས་ཆོས་ཀྱི་སྡོམ་བཞི་བསྟན་པའི་གི་མདོ་ཡི་ནང་ལ་གསུང་ཡག་གི་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་སྡུག་བསྔལ་བ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་བ་ལ་གོ་དགོས་ཡོད་རེད། འདུས་བྱས་ཐམས་ཅད་མི་རྟག་པ་བྱས། ཟག་བཅས་ཐམས་ཅད་སྡུག་བསྔལ་བ་བྱས། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་བྱས། ཨ་ནི་མྱ་ངན་ལས་འདས་པ་ཞི་བ། 那就是世尊呢，在讲说四法印的时候呢，就是提到说诸行无常，然后诸法无我，有漏皆苦，涅槃寂静。那这边有漏皆苦的这个苦呢，它指的就是行苦的这个苦。 ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་བ་ལ་གོ་དགོས་རེད། བྱས་ཙང་ད་དེ་ཡིན་དུས་མ་རིག་མུན་འཐུམས་སྡུག་བསྔལ་གྱིས་ཟེར་བའི་ལབ་ཡ་དེ་མ་རིག་པ་སྤངས་ན་ཨ་ནི་ག་རེ་རེད་ཟེར་ན་སྡུག་བསྔལ་སྤངས་འགྲོ་གི་རེད་ཟེར་མཁན་རེད། ད་ལྟ་མ་རིག་མུན་པ་འཐུམས་པ་ལ་བརྟེན་ནས་ཨ་ནི་སྡུག་བསྔལ་དཔག་ཏུ་མེད་པ་མྱོང་གི་རེད་ཟེར། དེ་སྡུག་བསྔལ་དེ་དེ་གི་ཨ་ནི་མ་རིག་པ་སྤངས་ན་ཨ་ནི་སྡུག་བསྔལ་སྤངས་འགྲོ་གི་རེད་ཟེར་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་སྤངས་པའི་ངེས་པ་ཡོད་མ་རེད། ག་རེ་ཟེར་ན་མྱང་འདས་ལ་གཉིས་ཡོད་པ། ག་རེ་ཟེར་ན་ལྷག་བཅས་མྱང་འདས་ཟེར་གཅིག་དང་ལྷག་མེད་མྱང་འདས་ཟེར་གཅིག་གཉིས་བཤད་ཀྱི་ཡོད་པ། རང་རྒྱུད་པའི་ལུགས་ལ་གཉིས་བཤད་ཀྱི་ཡོད་པ། བྱས་ཙང་ལྷག་བཅས་མྱང་འདས་ཟེར་ད་དེ་ཡང་ཏོག་ཙམ་ཅིག་ཐལ་འགྱུར་བ་དེ་འདྲ་གི་མ་རེད། རང་རྒྱུད་པའི་ལུགས་ལ་བཤད་བཞག་འགྲིག་གི་འདུག་བྱས་ཙང་ལྷག་བཅས་མྱང་འདས་ཟེར་ཡ་དེ་ལྷག་བཅས་མྱང་འདས་དང་ལྷག་མེད་མྱང་འདས་ཟེར་དེ་ལྷག་བཅས་ཟེར་དུས་སྡུག་བསྔལ་གྱི་ཕུང་པོ་ལྷག་མ་དང་བཅས་པ་ཟེར་གོ། ད་ལྟ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་བའི་གི་ཕུང་པོ་ལྷག་མ་དང་བཅས་པའི་གི་མྱང་འདས་དེ་ལ་ལྷག་བཅས་མྱང་འདས། ལྷག་མེད་མྱང་འདས་ཟེར་དུས་སྡུག་བསྔལ་གྱི་ཕུང་པོ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་བའི་གི་ཕུང་པོ་ལྷག་མ་མེད་པ། དེ་གཏན་ནས་སྤངས་པ་དེ་མྱང་འདས་དེ་ལ་ལྷག་མེད་མྱང་འདས་སོ། དེ་ཡིན་དུས་དེ་གི་གོ་ར་ག་རེ་གོ་གི་ཡོད་རེད་ཟེར་ན་དགྲ་བཅོམ་པའི་འབྲས་བུ་ཐོབ་ཚར་ན་ཡང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་བ་དེ་སྤང་གི་མེད་པ། འཁོར་བ་སྤངས་ན་ཡང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་བ་དེ་སྤང་གི་མེད་པ། སྡུག་བསྔལ་བདེན་པ་སྤང་གི་མེད་པ། 那所以呢，在这边讲说无明暗缚苦所逼的这个无明呢，就算你断除了无明的时候呢，它断除的这个苦呢，并没有断除到所谓的行苦。那这边就提到说，就是我们讲到涅槃的时候呢，有提到说有余涅槃跟无余涅槃。那这边呢，我们用自续派的解释，自续派来做解释，因为自续派跟应成派呢又有一些些许的不同。那自续派他在解释所谓的有余涅槃的时候呢，他所有余的这个余是剩余什么呢？就是有漏的这个蕴体。有漏的这个蕴体还存在的缘故呢，所以叫做有余涅槃。就算你已经证得阿罗汉果之后呢，虽然说你已经证得阿罗汉果，你已经证得了涅槃，但是因为你有漏蕴体还在的缘故呢，所以称之为是有余涅槃。所以当你证得阿罗汉果的时候呢，并不表示说你已经断除了所谓的行苦，因为也不表示说你已经断除了所谓的苦谛，就是苦谛这些你都还没有断除，因为呢，你有漏的这个蕴体呢，它还是存在的。 དེ་རེད། ད་དེའི་ནང་ལོགས་གནད་འགག་ཆེ་ཡ་ཚོ་འགྲོ་ཚར་བ་བྱས། ད་དེ་ནི་འགྲོ་ཚོགས་ཀུན་ལ་བུ་གཅིག་ལྟར་བརྩེ། ཡན་ལག་60་དབྱངས་ལྡན་གསུང་། ད་འགྲོ་ཚོགས་ཀུན་ལ་ཟེར་དུས་འགྲོ་བའི་ཚོགས་ཟེར་དུས་འགྲོ་བ་སེམས་ཅན་ཐམས་ཅད་ལ་ཟེར་དགོས་རེད། འགྲོ་བའི་ཚོགས་ཟེར་དེ་མང་ཚིག་སྐད་ཆ་རེད། རེད་སོང་། བྱས་ཙང་འགྲོ་བ་སེམས་ཅན་ཀུན་ལ་ཟེར་དགོས་རེད། འགྲོ་ཚོགས་འགྲོ་བའི་ཚོགས་སེམས་ཅན་ཀུན་ལ། བུ་གཅིག་ལྟར་བརྩེ་ཟེར་དུས་མ་གཅིག་ལ་བུ་གཅིག་མ་གཏོགས་མེད་པ་ཡིན་ན། ད་བུ་གཅིག་མ་གཏོགས་མེད་པ་ཡིན་ན་ཁོ་ལ་ཡ་ཞེ་པོ་ཅིག་བརྩེ་བ་དཔེ་ལུས་སྲོག་ལོངས་སྤྱོད་དང་ལུས་བློས་བཏང་བའི་གི་བརྩེ་བ་ཤུགས་ཆེན་པོ་ཞིག་སླེབས་ཀྱི་རེད་བ། འོ་དེ་ཡིན་དུས་དེ་ནང་བཞིན་གྱི་ཨ་ནི་སེམས་ཅན་ཐམས་ཅད་ལ་ཡ་ཨ་ནི་གཅིག་གི་ག་ས་མ་གཅིག་གི་བུ་གཅིག་མ་ལ་བུ་གཅིག་ལྟ་བུའི་གི་ཨ་ནི་བརྩེ་བ་ལྟ་བུ་ཅིག་ཨ་ནི་སྙིང་རྗེ་གི་ཨ་ནི་བསམ་པ་ཡོད་རེད་ཟེར་བ་རེད། འགྲོ་ཚོགས་ཀུན་ལ་བུ་གཅིག་ལྟར་བརྩེ་ཟེར་ཏེ། 那接下来提到说，众生海中悲同一子。那这边众生海，这个海其实在藏文里面，它指的就是说，在很多很多大众的集会中里面，那这边它就是说大众集会里面的一个，就是说，它的对于众生呢，就如同说众生的悲心呢，就是说母亲呢，她只有一个孩子的时候呢，她会对这个孩子非常的溺爱，然后对他有非常强烈的悲心。那至尊文殊呢，对于所有众生呢，也是如同一样，就是对所有的众生呢，都如同说只有一个小孩子的母亲一般呢，对他有强烈的悲心。 འོ་དེ་རེད། ད་གང་འདི་དང་ཚིག་འདི་གཉིས་འབྲེལ་བ་ཡོད་རེད། ག་རེ་ཡོད་རེད་ཟེར་ན། གང་དག་སྲིད་པའི་བཙོན་རར་མ་རིག་མི་འདོད་སྡུག་བསྔལ་གྱིས་གཟིར་བས་བྱས། འགྲོ་ཚོགས་ཀུན་ལ་བུ་གཅིག་ལྟར་བརྩེ། ད་རྗེ་བཙུན་འཇམ་པའི་དབྱངས་ཀྱི་ཐུགས་ཀྱི་བརྩེ་བ་དེ་འགྲོ་བ་སེམས་ཅན་ཐམས་ཅད་ལ་ཨ་ནི་མ་ཡང་བུ་ལ་གཅིག་ལྟ་བུའི་གི་བརྩེ་བ་ལྟ་བུ་ཡོད་རེད། ག་རེ་བྱས་ནས་ཡོད་རེད་ཟེར་ལབ་དུས་རྒྱུ་མཚན་ག་རེ་རེད་ཟེར་དུས་དང་པོ་གང་མ་དེ་རྒྱུ་མཚན་རེད། ག་རེ་བྱས་ནས་ཡོད་རེད་ཟེར་ལབ་དུས་འགྲོ་བ་སེམས་ཅན་ཐམས་ཅད་སེམས་ཅན་རྣམས་ག་རེ་གནས་བསྡད་ཡོད་རེད་ཟེར་ན། ཨ་ནི་སྲིད་པ་འཁོར་བ་ཐོག་མ་མེད་པ་ནས་ཨ་ནི་ཅིག་མཐོ་སྲིད་རྩེ་ནས་མར་མནར་མེད་བར་དུ་ཡང་ནས་ཡང་དུ་ཨ་ནི་མ་རིག་པའི་གི་དབང་གིས་ཨ་ནི་འཁོར་བ་ལ་ཡང་སྡུག་བསྔལ་གྱིས་མནར་བ་རེད་བསྡད་ཡོད་རེད། བྱས་ཙང་མ་རིག་པ་རྒྱུ་མ་རིག་པ་གཏི་མུག་བདག་འཛིན་དེ་ལ་བརྟེན་ནས་ཨ་ནི་སྡུག་བསྔལ་གསུམ་པོ་གང་རུང་ནས་མནར་ནས་ཨ་ནི་སྡུག་བསྔལ་ལས་གྲོལ་མ་ཐུབ་པ་དཔག་ཏུ་མེད་པ་སྡུག་བསྔལ་མྱོང་དགོས་ཡ་འོ་དེ་འདྲས་ཅིག་ཡོད་རེད། འདི་ཡིན་པ་ཡིན་ཙང་ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ལ་བུ་དེ་བརྩེ་བ་རེད། བྱས་ཙང་ཚིག་འོག་མ་དེ་གི་འདི་གི་རྒྱུ་མཚན་དེ་གང་མ་དེ་དྲན་དགོས་རེད། 那其实这众生海中悲同一子呢，它跟上一句呢，就是诸有愚痴生死牢狱，无明暗缚苦所逼，二者呢是有关联的。就提到说，为什么至尊文殊呢，他对说所有的众生呢，都如同是一个孩子一样，对他的这种悲心呢，都如同说对待唯一的孩子一样呢，就是原因就是因为所有的众生呢，他在生死的牢狱里面，就是因为业和烦恼的缘故呢，他不停地在轮回里面流转。那只要因为他有无明所执所暗缚的缘故呢，他就没有办法从这些痛苦里面所脱离出来。那因为这样看到这样的缘故呢，所以至尊文殊对所有有情的这种悲心呢，就如同说母亲呢对待一个孩子一样。 དེ། ད་འདི་གི་ག་རེ་ཟེར་ན་བརྩེ་བའི་ཡོན་ཏན་ལ་བསྟོད་པ་དེ་རེད། དེ་རེད་བ། ད་བརྩེ་བའི་ཡོན་ཏན། ད་འདི་བརྩེ་བའི་ཡོན་ཏན་ལ་བསྟོད་པ་ལབ་རེད་མ་གཏོགས་དོན་དག་ག་རེ་ཟེར་ན་མཁྱེན་པའི་ཡོན་ཏན་ལ་མཁྱེན་པའི་ཡོན་ཏན་བརྗོད་སོང་ང་། ག་རེ་མཁྱེན་པའི་ཡོན་ཏན་བརྗོད་སོང་ཟེར་ན་མཁྱེན་པའི་ཡོན་ཏན་དེ་ལ་སྤངས་རྟོགས་མཐར་ཕྱིན་པ་རེད་ཤག་ཟེར་ནས་ཡོན་ཏན་བརྗོད་སོང་ང་། བརྩེ་བའི་ཡོན་ཏན་དེ་འགྲོ་བ་སེམས་ཅན་ཐམས་ཅད་ལ་མ་ཡི་བུ་ལ་བརྩེ་བ་ལྟར་ཨ་ནི་སེམས་ཅན་ཐམས་ཅད་ལ་མཉམ་པའི་གི་བརྩེ་བ་འདུག་འོ་ད་འདི་གསུངས་སོང་ང་། འོ་ད་དེ་རེད། ད་འདི་སྐབས་སུ་འགྲོ་ཚོགས་ཀུན་ལ་བུ་གཅིག་ལྟར་བརྩེ། བརྩེ་ཞེས་པ་འདི་གི་བརྩེ་བ་སྙིང་རྗེ་ཆེན་པོ་ལ་གོ་དགོས་རེད། རེད་སོང་ང་། བྱས་ཙང་བརྩེ་བ་སྙིང་རྗེ་ཆེན་པོ་དེ་ལ་ཡང་མིང་བཏགས་སྟངས་དེ་ལ་ཡང་ཨ་ནི་བརྩེ་བ་ཆེན་འདི་ཟེར་ཡས་དང་ཨ་ནི་བརྩེ་བ་སྙིང་རྗེ་ཟེར་ཡས་སྙིང་རྗེ་ཆེན་པོ་ཟེར་ཡས་དང་ཐུགས་རྗེ་ཆེན་པོ་ཟེར་ཡས་དང་འོ་ད་ག་རེ་ཟེར་དགོས་རེད། མིང་སྣ་ཚོགས་ཡོད་རེད། དཔེར་ན་ང་རང་ཚོ་ག་རེ་ཟེར་དགོས་རེད། ད་འདུག་ཚུལ་ལམ་ནས་འགྲིག་གི་འདུག་དཔེར་ན་ཐུགས་རྗེ་ཆེན་པོ་ལྷ་དེ་སྤྱན་རས་གཟིགས་བཞག་གི་ཡོད་རེད་བ། སྤྱན་རས་གཟིགས་དེ་ཨ་ནི་དཔེ་སྙིང་རྗེ་ཅན་གྱི་ལྷ་བརྩི་གི་ཡོད་རེད་བ། བྱས་ཙང་འདི་ཡིན་པ་ཡིན་ཙང་ཨ་ནི་ག་རེ་རེད་ཟེར་ན། ཡང་ཨ་ནི་ག་རེ་ཟེར་དགོས་རེད། ད་སངས་རྒྱས་ཀྱི་བརྩེ་བའི་ཡོན་ཏན་འདི། སངས་རྒྱས་ཀྱི་བརྩེ་བའི་ཡོན་ཏན་འདི་ཞི་ལྷག་གི་རྣམ་པ་ཅན་དུ་ལྡང་ཡ་དེ་ལྡང་མཁན་དེ་སུ་བཞག་གི་ཡོད་རེད་ཟེར་ན། ཨ་ནི་སྤྱན་རས་གཟིགས་དེ་བཞག་གི་ཡོད་རེད་བ། རྗེ་བཙུན་འཇམ་པའི་དབྱངས་འདི་སངས་རྒྱས་ཀྱི་མཁྱེན་པའི་ཡོན་ཏན་འདི་ཞི་ལྷག་གི་རྣམ་པ་ཅན་དུ་ལྷ་ཡི་སྐུར་ལྡང་ཡ་འདི་རྗེ་བཙུན་འཇམ་པའི་དབྱངས་བཞག་གི་ཡོད་རེད་བ། ནུས་པའི་ཡོན་ཏན་འདི་ཨ་ནི་སྐུ་ཞི་ལྷག་གི་རྣམ་པ་ཅན་དུ་ལྡང་ཡ་ཟེར་ནས་རེད། ཨ་ནི་ང་རང་ཚོ་ཕྱག་ན་རྡོ་རྗེ་རེད་བ། འོ་ད་འདུག་ཚུལ་བཞག་ང་ཚོ་བཞག་སྟེ་ཨ་ནི་རིགས་གསུམ་མགོན་པོ། འོ་ད་འདི་བཞག་གི་ཡོད་པ། འདི་ཡིན་དུས་ཐུགས་རྗེ་ཆེན་པོ་ཟེར་ཡ་དེ་ནི་ཐུགས་རྗེ་ཆེན་པོའི་སྐུ་ཟེར་ལབ་དགོས་པ་རེད། ནམ་རྒྱུན་འདི་སྤྱན་རས་གཟིགས་ལ། འོ་འདི་ཡིན་དུས་ཐུགས་རྗེ་ཆེན་པོ་དང་སྙིང་རྗེ་ཆེན་པོ་ཟེར་ཡ་དེ་མིང་གི་རྣམ་གྲངས་རེད། སྐབས་དེར་བརྩེ་ཞེས་པའི་བརྩེ་འདི་གིས་བརྩེ་བ་སྙིང་རྗེ་ལ་གོ་དགོས། འདི་གི་ཤུགས་ལ་སྙིང་རྗེ་ཆེན་པོ་དེ་བསྟན་གྱི་ཡོད་རེད། 所以呢，在这边呢，就已经讲述完了，就是一开始的智功德以及现在的悲功德。那在这边众生海中悲同一子这个悲呢，悲字呢，它指的呢，其实是指大悲。那在藏文里面呢，就是它诠释大悲的这个用词呢，有各种不同的用法，但是中文呢都是统一翻作是大悲，所以我们一般讲说大悲的本尊呢，指的是观世音。那我们可以知道说，诸佛所有一切的，就是悲心的总集，然后它化为一个本尊像的话呢，那就是至尊观世音。那所有诸佛一切智慧总集，然后现为的本尊像呢，就是至尊文殊。那所有诸佛的一些力功德的这个显现出来的本尊呢，就是金刚手菩萨，就是至尊金刚手。所以一般呢，我们会说观音、文殊还有金刚手呢，称之为是三护主。 དེ་སྙིང་རྗེ་ཆེན་པོ་དང་དེའི་སྐབས་སུ་སྙིང་རྗེ་ཆེན་དང་སྙིང་རྗེ་དང་སྙིང་རྗེ་ཆེན་པོ་དང་སྙིང་རྗེ་ཚད་མེད་གཉིས་ལ་ཁྱད་པར་ཕྱེ་དགོས་རེད། སྙིང་རྗེ་ཚད་མེད་ཟེར་ཡ་དེ་ཨ་ནི་ག་རེ་རེད་ཟེར་ན། དེ་གོ་གི་ཡོད་མ་རེད། ག་རེ་ཟེར་དགོས་རེད། སྙིང་རྗེ་ཆེན་པོ་དང་སྙིང་རྗེ་ཚད་མེད་ཟེར་ཡ་དེ་ཕྱི་རོལ་པའི་རྒྱུད་ལ་བཞག་ཆོག་གི་ཡོད་རེད། སྙིང་རྗེ་ཚད་མེད་སྙིང་རྗེ་ཆེན་པོ་ཟེར་ཡ་དེ་ཕྱི་རོལ་པའི་རྒྱུད་ལ་བཞག་གི་ཡོད་མ་རེད། ལགས་སོང་། ག་རེ་ཟེར་ན་སྙིང་རྗེ་ཚད་མེད་ཟེར་ཡ་དེ་བདག་རྐྱེན་བསམ་གཏན་དངོས་གཞི་ལ་བརྟེན་དགོས་ཀྱི་ཡོད་རེད། སྙིང་རྗེ་ཆེན་པོ་དང་སྙིང་རྗེ་ཚད་མེད་གཉིས་ཀྱི་ཁྱད་པར་གཅིག་དེ་ག་རེ་རེད་ཟེར་ན། སྙིང་རྗེ་ཆེན་པོ་ལ་བདག་རྐྱེན་བསམ་གཏན་དངོས་གཞི་དགོས་ཀྱི་ཡོད་མ་རེད། བསམ་གཏན་དངོས་གཞི་ལ་བརྟེན་ནས་ཐོབ་དགོས་ཀྱི་ཡོད་མ་རེད། ལགས་སོང་། 那在这边呢，就是要区分悲还有大悲，还有说悲无量三者的不同。那悲和悲无量呢，在外道的心续之中呢，也是存在的。因为悲无量呢，它是透由禅定呢而生起的，但是大悲呢，就是大悲心，它是唯独内道徒之外，外道徒是不会有大悲心的。 ད་དེ་ནི་ད་བརྩེ་བའི་ཡོན་ཏན་ལ་བསྟོད་པ་དེ་ཚར་བ་བྱས། ད་ཡན་ལག་60་དབྱངས་ལྡན་གསུང་། ཨ་ནི་འབྲུག་ལྟར་མཆེད་སྒྲོགས་ཉོན་མོངས་གཉིད་སློང་ལས་ཀྱི་ལྕགས་སྒྲོག་གྲོལ་མཛད་ཅིང་། རེད་པས། ཨ་ནི་གྲོལ་མཛད་ཅིང་བྱས། ཨ་ནི་མ་རིག་མུན་སེལ་སྡུག་བསྔལ་མྱུ་གུ་ཇི་སྙེད་གཅོད་མཛད་རལ་གྲི་བསྣམས། འོ་ད་དེ་བར་དུ་ཨ་ནི་ག་རེ་རེད་ཟེར་ན་གསུང་། ད་འདི་ཡན་ཆད་ལ་འགྲོ་ཚོགས་ཀུན་ལ་བུ་གཅིག་ལྟར་བརྩེ་ཟེར་ཏེ་འདི་བར་དུ་ཐུགས་ཀྱི་བསྟོད་པ་འགྲོ་ཚར་རེད། ཐུགས་ཀྱི་ཡོན་ཏན་བརྗོད་པའི་སྒོ་ནས་ཐུགས་ཀྱི་ཡོན་ཏན་ལ་བསྟོད་པ་དེ་འགྲོ་ཚར་རེད། ག་རེ་ཟེར་ན་མཁྱེན་པའི་ཐུགས་དེ་ལ་གཉིས་བཞག་ནས་མཁྱེན་པའི་ཡོན་ཏན་ལ་བསྟོད་པ་དང་ཨ་ནི་བརྩེ་བའི་ཡོན་ཏན་ལ་བསྟོད་པ་དེ་གཉིས་གཉིས་དེ་འགྲོ་ཚར་རེད། ད་ཡན་ལག་60་དབྱངས་ལྡན་གསུང་། འབྲུག་ལྟར་མཆེད་སྒྲོགས་ཉོན་མོངས་གཉིད་སློང་ལས་ཀྱི་ལྕགས་སྒྲོག་གྲོལ་མཛད་ཅིང་། མ་རིག་མུན་སེལ་སྡུག་བསྔལ་མྱུ་གུ་ཇི་སྙེད་གཅོད་མཛད་རལ་གྲི་བསྣམས་ཟེར་དེ་བར་དུ་ག་རེ་ཟེར་ན་གསུང་གི་ཡོན་ཏན་ལ་བསྟོད་པ་རེད། ད་སྐུ་ཡི་ཐུགས་ཀྱི་ཡོན་ཏན་ལ་བསྟོད་པ་ཚར་སོང་ང་། ད་གསུང་གི་ཡོན་ཏན་ལ་བསྟོད་པ་འགོ་ཚུགས་ཀྱི་ཡོད། 那接下来呢，就是我们讲到说众生海中悲同一子呢，那到这边呢，就是结束了说，对于说悲功德的礼敬。那同样呢，在这以上呢，就是结束了意功德的礼敬。那接下来呢，从具足60蕴音语，然后一直到无明暗除苦之苗芽，尽皆为断挥宝剑呢，就是到这边是属于说，语功德的礼敬的部分。 དེ། ད་ཡན་ལག་60་དབྱངས་ལྡན་གསུང་། རེད་བ། ཨ་ནི་ད་གསུང་དབྱངས་ཡན་ལག་60། ད་གསུང་དབྱངས་ཡན་ལག་60་ཟེར་དུས་པའི་གསུང་ཨ་ནི་ད་སྣ་མིན་སྣ་ཚོགས་ཡོད་པའི་སྐད་ཆ་རེད། ད་དེའི་ནང་ནས་ད་དཔེར་ན་ང་ཚོ་བཅོམ་ལྡན་འདས་ཀྱི་གསུང་ལ་ཡང་ཁྱད་པར་ཅིག་ག་རེ་རེད་ཟེར་ན། ཨ་ནི་གསུང་གཅིག་ཉིད་དུ་གསུང་བ་གང་། དུ་མ་ཉིད་དུ་སོ་སོར་གོ། བྱས་ཙང་བཅོམ་ལྡན་འདས་ཀྱིས་ཨ་ནི་གཅིག་གསུངས་པ། དཔེར་ན་མིག་མི་རྟག་པ་རེད་ད། མིག་མི་རྟག་པ་རེད་ད་གསུངས་ཡོང་དུས་ཨ་ནི་མིག་མི་རྟག་པ་རྣམས་ལ་མིག་མི་རྟག་པ་གོ་ཡ་དང་། མིག་སྡུག་བསྔལ་བ་རྣམས་ལ་ ཨ་ནི་མིག་སྡུག་བསྔལ་བ་གོ་ཡ། མིག་བདག་མེད་པ་གོ་བར་འདོད་པ་རྣམས་ལ་མིག་བདག་མེད་པ་གོ་གི་ཡོད་རེད། དེ་ཡིན་དུས་གསུང་གཅིག་ཉིད་དུ་གསུང་བ་ཀུན། དུ་མ་ཉིད་དུ་སོ་སོར་གོ་ཟེར་ཡ་དེ་གིས་ཨ་ནི་ཁོ་གསུང་གཅིག་ལ་བརྟེན་ནས་ད་སྒྲ་མི་འདྲ་བ་སོ་སོ་ཟེར་དགོས་རེད་པས། ཨོ་ད་གོ་ཡ་སྒྲ་མི་འདྲ་སྣ་ཚོགས་ཡོད་རེད། དེ་ཡིན་དུས་ད་གསུང་དབྱངས་ཡན་ལག་60་ཟེར་དུས་གསུང་གི་ཁྱད་ཆོས་སྙན་པོ་དང་ད་དཔེ་འདི་འདྲའི་ཁྱད་ཆོས་མང་པོ་གསུང་གི་ཡོད་རེད་བ། 那这边讲到说具足60蕴音语呢，它主要是讲述说就是佛陀的语功德，或者说至尊无师的语功德也可以。那这个60蕴音语的功德呢，还有一个就是提到说，当世尊讲法的时候呢，他讲一个字的时候呢，那每一个有情呢都可以听到说他所想要听到的东西。比如说世尊他虽然说讲述的是无常这个字，但是有的有情呢会听到无常，有的有情呢会听到说无我。那就是因为各个有情，因为他根器的不同呢，他听到这个字，他可以听到他所想要理解的东西。 ད་གསུང་དབྱངས་ཡན་ལག་60་དབྱངས་ལྡན་སོགས། 60་ཟེར་ཡས་དེ་སྤྱིར་བཏང་མདོ་ཡི་ནང་ལ་64་གསུངས་ཡོད་རེད། བྱས་ཙང་ད་64་ཟེར་དུས་ནམ་རྒྱུན་60འི་ནང་ལ་ཚུད་འགྲོ་གི་ཡོད་རེད་པ། དེའི་ཆ་ནས་གསུང་དབྱངས་ཡན་ལག་60་ཟེར་ལབ་གི་ཡོད་རེད་དེ། ཡིན་ནའི་མདོ་ཡི་ནང་ལ་གསུང་དབྱངས་ཡན་ལག་གསང་བ་བསམ་གྱིས་མི་ཁྱབ་པའི་མདོ་ཡི་ནང་ལ་ཡན་ལག་64། 64་གསུངས་འདུག་བ། ད་དེ་64འི་ནང་ལ་ཡ་ཨ་ནི་འཇམ་པ་དང་ཡིད་དུ་འོང་བ་དང་ཡིད་དུ་འཐད་པ་དང་དྲི་མ་མེད་པ་དང་འོད་གསལ་བ་དང་སྙན་ཞིང་འཇམ་པ་དང་ད་དེ་འདྲའི་གི་ད་མདོ་ཡི་གི་ཚིག་ཨ་ནི་ད་འདི་ནང་བཞིན་ཨ་ནི་གསུང་གི་ཡོད་རེད། ད་རེད་སོང་ང་། 那这边讲的虽然是60蕴音语，但是在《不可思议秘密功德经》里面呢，他所讲的其实是说64种蕴音语，就是64种不同的功德。那这边就是只用60蕴音语呢来表示这64种不同的语功德。那除了说讲解一个字，那有情可以随他所想要的去理解之外呢，那也包括像是具足了就是柔软语啊，然后慈善语等等，就是总共加起来有64种不共的语功德。 ད་ཡང་64་གསུང་ཡ་དེ་60འི་ནང་ལ་བསྡུས་པ་ཡང་ཡོད་སྲིད་ཀྱི་རེད་བ། ཡང་བསྡུས་པའི་ཁྱད་པར་གྱི་ཐོག་ནས་ཡང་60་གསུངས་པ་ཡང་གསུང་ཆོག་གི་རེད་བ། འོ་ད་དེ་འདྲ་རེད། 那虽然说是有64种语功德，64种的语功德，但是也有可能他是把64种呢收摄到60种里面，所以直接讲60种语功德呢也是可以的。 ད་དེ་ནས་ད་འདི་གི་ད་ལྟ་ཚིག་སྔ་མ་དེ་དང་འབྲེལ་བ་འདུག་བ། མ་རིག་གར་ས་ཡི་གེ་འགྲོ་ཚོགས་ཀུན་ལ་བུ་གཅིག་ལྟར་བརྩེ་ཡན་ལག་60་དབྱངས་ལྡན་གསུང་། བྱས་ཙང་ད་འགྲོ་བ་རྣམས་ལ་ཡང་ཨ་ནི་འཁོར་བ་ལ་འཁྱམས་པ་ཨ་ནི་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པ་ཡིན་ཙང་དེ་ལ་བརྟེན་ནས་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཐུགས་བརྩེ་བས་ཀྱིས་མི་བཟོད་པ་རེད། མི་བཟོད་ནས་བརྩེ་བ་ཤུགས་ཀྱིས་ཤུགས་མི་བཟོད་པའི་གི་སྡུག་བསྔལ་གྱི་སེམས་ཅན་གྱི་སྡུག་བསྔལ་མནར་བ་ལ་མི་བཟོད་ནས་ག་རེ་བྱས་པ་རེད། ད་ང་ཚོ་སེམས་ཅན་གྱི་སྡུག་བསྔལ་སྐྱབས་ག་འགྲོ་བ་རེད་པས། ག་རེ་བྱས་པ་རེད་ཟེར་ན་སྡུག་བསྔལ་ལས་བརྩེ་བས་ལས་སྐྱབས་པར་བྱ་བའི་ཆེད་དུ་སྡུག་བསྔལ་ལས་གྲོལ་བར་བྱ་བའི་ཆེད་དུ་ཨ་ནི་ཆོས་གསུངས་པ་རེད། ཡན་ལག་60་དབྱངས་ལྡན་གསུང་། ཡན་ལག་60་དབྱངས་ལྡན་གསུང་ཟེར་དུས་ཆོས་གསུང་ཡག་གི་དགོས་པ་དེ་ག་རེ་རེད་ཟེར་ན་འགྲོ་བ་བརྩེ་བའི་སྒོ་ནས་འགྲོ་བ་རྣམས་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པ་རེད་ཟེར་ཏེ་ད་ཚིག་རྐང་གང་མ་གཉིས་དེ་དབང་དང་མཉམ་དུ་འབྲེལ་བ་བརྒྱབ་ན་སྦྱར་ན་འབྲེལ་བ་ཆགས་ཆོག་གི་ཡོད་རེད། འོ་འདུག་སེ་འབྲེལ་ཆོག་གི་འདུག་བ། འོ་དེ་རེད། 那所以具足60蕴音语呢，跟上面这一句就是众生海中悲同一子呢，其实彼此之间也是有关联的。为什么说要具足60种蕴音语呢？就是因为说看到在这些苦海中的这些有情呢，那至尊文殊因为悲心的关系，然后产生了种种不忍的缘故。那产生种种不忍之后呢，那他要如何去救拔这些有情呢？那就是透由说说法，以说法的方式呢，来帮助有情，就是因为悲心的缘故，那想要帮助这些有情脱离苦海呢，那就是透由说语功德，透由说法的这种方式呢，帮助有情脱离苦海。 དེ་རེད། ད་དེ་འཁོར་བ་ལས་གྲོལ་བར་བྱེད་པའི་ཆོས་གསུངས་པ་ལ་བརྟེན་ནས་གསུང་དབྱངས་ཡན་ལག་60་ལྟ་བུ་ཆོས་གསུངས་པ་ལ་བརྟེན་ནས་འགྲོ་བ་རྣམས་འཁོར་བ་ལས་གྲོལ་བ་ག་འདྲས་སེ་མཛད་པ་རེད་ཟེར་ལབ་དུས་ད་དཔེ་དེ་ལ་ཡང་འབྲུག་ལྟར་ཆེར་སྒྲོགས་ཟེར་བ་རེད། འབྲུག་ལྟར་ཆེར་སྒྲོགས་ཟེར་དུས་ནམ་མཁའ་ལ་འབྲུག་གྲགས་པ་ཡིན་ན་ཨ་ནི་སེམས་ཅན་ཁ་ཤས་གཉིད་ཁུག་བསྡད་མཁན་དེ་ཚོ་ཨ་ནི་གཉིད་སད་ཀྱི་རེད་བ། བྱས་ཙང་ད་ནམ་མཁའ་ལ་འབྲུག་སྐད་ཤུགས་ཆེན་པོ་ཞིག་གྲགས་ན་ཨ་ནི་དཔེ་གཉིད་སད་ཀྱི་ཡོད་པ་ཡིན་ཙང་དེ་དང་འདྲ་བའི་གི་ཨ་ནི་བཅོམ་ལྡན་འདས་རྗེ་བཙུན་འཇམ་པའི་དབྱངས་ཀྱིས་གསུང་དབྱངས་ཡན་ལག་60་གི་ཐོག་ནས་ཨ་ནི་འགྲོ་བ་རྣམས་ཀྱི་ཨ་ནི་ཅིག་གི་འཁོར་བ་དང་གཏི་མུག་བདག་འཛིན་དང་ཨ་ནི་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་ལ་སོགས་པ་འཇིག་ལྟ་ལ་སོགས་པ་དེ་དག་གིས་བཅིངས་པའི་གི་སྡུག་བསྔལ་དེ་དག་ཨ་ནི་ལྕགས་སྒྲོག་དང་པོའི་གི་བཅིངས་པ་དེ་ལ་ཡང་ཨ་ནི་གྲོལ་བར་མཛད་པ་རེད། བྱས་ཙང་འབྲུག་ལྟར་ཆེར་སྒྲོགས་ཉོན་མོངས་གཉིད་སློང་ཟེར་ལབ་དུས་གཉིད་སློང་ཟེར་ཡ་དེ་ག་རེ་ལབ་དགོས་རེད་ཟེར་ན་དཔེ་རེད། ག་རེ་ཟེར་ན་འབྲུག་སྐད་གྲགས་པ་ལ་བརྟེན་ནས་གཉིད་གང་ཟག་གཞན་དག་གཉིད་སད་པ་བྱས། དེ་ནང་བཞིན་བྱས་ནས་འབྲུག་སྐད་ཀྱི་དཔེ་དེ་ཚོད་དེ་གསུང་དབྱངས་ཡན་ལག་60་དེ་འབྲུག་སྐད་ཀྱི་སྒྲ་དེ་ལ་དཔེ་དོན་དེ་རེད། བྱས་ བྱས་ཙང་བཅོམ་ལྡན་འདས་ཀྱིས་གསུང་དབྱངས་ཡན་ལག་60་གི་ཨ་ནི་བདེན་བཞིའི་བླང་དོར་ཕྱིན་ཅི་མ་ལོག་པ་གསུངས་པ་ལ་བརྟེན་ནས་ཨ་ནི་འགྲོ་བ་རྣམས་མ་རྨོངས་ཉོན་མོངས་པའི་གཉིད་ལས་ལོག་པ་རེད། དེ་གཉིད་དེ་དཔེ་བཞག་ནས་གཉིད་དེ་གི་དོན་དེ་ག་རེ་བཞག་དགོས་རེད། ཉོན་མོངས་ལ་བྱ་དགོས་རེད། གསུང་དབྱངས་ཡན་ལག་60་གི་དཔེ་དེ་འབྲུག་ལ་འབྲུག་སྐད་ལ་བྱ་དགོས་རེད། 那接下来呢，就提到说，如大雷震，烦恼遂起。那这边呢，又是用譬喻的方式，那就如同说呢，有一些众生呢，在就是睡觉的时候呢，如果说天空突然打一个大雷的时候呢，那很容易呢，他就会被惊醒。那所以同样的呢，这边就以说60种运音语呢，就比喻是雷。那烦恼呢，它就比喻是睡眠一样，所以是透由至尊文殊呢，他透由讲法的缘故呢，然后就如同大雷一般，能够把这些在烦恼中睡眠的有情呢给惊醒。所以呢，这边60运音语是用大雷来表示， 绕口令。 然后烦恼呢是以睡眠呢来做譬喻。 དེ། ད་ང་ཡང་དེ་དྲན་སོང་། འབྲུག་སྐད་ཀྱིས་གཉིད་སད་ཡིན་པར་打呼བྱས་སོང་ན་གཉིད་སད་གཉིད་སད་ཀྱི། 就是说，透由这种雷声的方式呢，一定会把睡眠给惊醒嘛。因为不要说是雷声，就是我们在打呼的时候，可能把别人给吵起来。 གཉིད་ལ་ཕར་བཞག་ནས་打呼བྱེད་མཁན་འཁྲིས་ལ་ཡོད་པ་ཡིན་ན་གཉིད་ཁུག་བཅུག་གི་མི་འདུག་ཟེར་གི་འདུག་བ། 而且有些人他可能说旁边睡一个打呼的人，他连睡都睡不着了。 那你睡得着吗？ དེ་འདྲ་འབྲུག་སྐད་འཁྲིས་ལ་བརྒྱབ་ན་ད་བྲོས་འགྲོ་ཡ་ཉེན་ཁ་ཡོད། 所以当有这种很大雷声响起的时候呢，可能不仅仅是睡醒，还会跑走，被吓跑。 སྤུ་གུ་ཆུང་ཆུང་དེ་ཚོ་ཡིན་ན་འབྲུག་སྐད་ལ་ཞེ་པོ་ཞེད་ཀྱི་འདུག་བ། འབྲུག་སྐད་བརྒྱབ་ཡོང་དུས་ཕར་ཅིག་ཟག་མ་ཡོང་བསམ། ཨ་ནི་རྒན་པ་དེ་ཚོ་གིས་ཞེད་སྣང་ངོས་ནས་འབྲུག་མར་ས་ལ་ཟག་གི་རེད་ད་ཟེར་ཡ་འདྲ་པོ་དེ་འདྲ་བྱས་ནས་ཡོང་གི་འདུག་བ། འོ་དེ་རེད། 所以说，有一些小孩子呢，他其实是会很害怕雷声这样。那就是藏人他们也会恐吓这些小孩子说，如果你不乖的话，打雷的时候龙就会从天空掉下来把你吃掉这样。 ང་ཡང་འབྲུག་སྐད་ལ་འདི་ག་ཟིག་གི་ཆུང་ཆུང་སྐབས་དུ་གློག་འཁྱུག་འདུག་བ། གློག་འཁྱུག་དུས་འབྲུག་སྐད་ཤུགས་ཆེན་པོ་གྲགས་ཡོང་དུས་ཁང་པ་དེ་ཚོ་འགྲིག་འགྲིག་པའི་འགྱེལ་འགྲོ་རྒྱབ་འདུག་འདུག་འདི་ནི་ཡང་ཞེད་སྣང་ཚ་པོ་འདུག་བ། 那仁波切他说他自己小时候呢，就是当闪电，看到闪电呢，然后就会开始担心说，那个等一下打雷的时候会不会把房子给劈成两半。 ཨ་ནི། ཨོ་དེ་རེད། ད་ཉོན་མོངས་གཉིད་ལོག་ལས་ཀྱི་ལྕགས་སྒྲོག་སྒྲོལ་མཛད་ཅིང་། ལྕགས་སྒྲོག་ཟེར་ཡ་དེ་ཨ་ནི་ག་རེ་རེད་ཟེར་ན། ད་ལག་པ་ལ་ལྕགས་སྒྲོག་སྒྲོལ་བ་ནང་བཞིན་གྱི་ཨ་ནི་ལས་ཀྱི་ཉོན་མོངས་གཉིད་ལོག་ལས་ཀྱི་ལྕགས་སྒྲོག་ཟེར་དུས་འདི་ལ་ཡང་གོ་རྒྱུ་གཅིག་གོ་ཆོག་གི་འདུག་ཉོན་མོངས་གཉིད་ལོག་ལས་ཀྱི་ལྕགས་སྒྲོག་ཟེར་དུས་ང་རང་ཚོ་ནམ་རྒྱུན་རྩ་བ་ཤེས་རབ་ནང་ལ། ལས་དང་ཉོན་མོངས་ཟད་པའི་ཐར་ཟེར་ལབ་ཀྱི་ཡོད་པ། ཐར་པ་ཟེར་མཁན་དེ་ག་འདྲ་ཅིག་ལ་བཞག་པ་རེད་ཟེར་ན། ལས་དང་ཉོན་མོངས་གཉིས་ཟད་པའི་གི་ཟད་པ་དེ་ལ་ཨ་ནི་ཐར་པ་ཟེར་གྱི་རེད། ལས་དང་ཉོན་མོངས་ཟད་པའི་ཐར་ཟེར་མགོན་པོ་ཀླུ་སྒྲུབ་ནང་གི་རྩ་བ་ཤེས་རབ་ནང་ལ་གསུང་གི་ཡོད་པ། དེ་ནང་བཞིན་ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་པའི་སྤྲོས་པ་ནི། ཟེར་བ། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་པའི་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་གྱི་ཡོད་པ། བྱས་ཙང་ད་དེ་གསུངས་ཡོད་ཙང་ལས་དང་ཉོན་མོངས་གཉིས་ལ་བརྟེན་ནས་ཨ་ནི་ག་རེ་ཡོང་གི་རེད་ཟེར་ན། ག་རེ་ཟེར་དགོས་རེད། ཉོན་མོངས་ཀྱི་རྣམ་རྟོག་ལས་ཨ་ནི་ག་རེ་ཟེར་དགོས་རེད། ཨོ་སྡུག་བསྔལ་ཡོང་བ་བྱེད། ཨ་ནི་དེ་དག་གི་གཏི་མུག་བདག་འཛིན་ལ་སོགས་པ་དེ་དག་ཡོང་གི། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་ཟེར་འདུག་བ། བྱས་ཙང་ལས་དང་ཉོན་མོངས་དེ་ག་བ་ནས་ཡོང་བ་རེད་ཟེར་ན། གཏི་མུག་བདག་འཛིན། རྣམ་རྟོག་གཏི་མུག་བདག་འཛིན་ལ་བརྟེན་ནས་ཡོང་བ་རེད། ད་དེ་འདྲའི་གཏི་མུག་བདག་འཛིན་ལ་ཡོང་བའི་སྤྲོས་པ་དེ་ག་འདྲ་ཟིག་མེད་པ་བཟོ་དགོས་ཀྱི་རེད་ལབ་ན། རྒྱུ་རྩ་བ་རྣམ་རྟོག་གཏི་མུག་བདག་འཛིན་ལ་བརྟེན་ནས་ཡོང་བ་རེད། གཏི་མུག་བདག་འཛིན་དེ་ག་འདྲ་མེད་པ་བཟོ་ན། སྟོང་ཉིད་རྟོགས་པའི་བློ་དེ་གིས་མེད་པ་བཟོ་དགོས་ཀྱི་རེད། ཨོ་དེ་གསུངས་འདུག་བ། བྱས་ཙང་ད་ལས་དང་ཉོན་མོངས་རྣམ་རྟོག་ལས་དང་ཉོན་མོངས་ཟད་པའི་མཐར་ཟེར་དུས་ཐར་པ་ཁོ་རང་ངོས་འཛིན་གྱི་འདུག་བ། བྱས་ཙང་འདི་གི་ད་ལྟ་འདི་གི་ཏག་ཏག་རེད་དོ། ཉོན་མོངས་གཉིད་ལོག་ཟེར་དུས་ཉོན་མོངས་པ་གོ་གི་ཡོད་པ། འཁོར་བ་སྡུག་བསྔལ་གྱི་སྣང་བ་ལ་ལས་གོ་གི་ཡོད་པ། ལས་དང་ཉོན་མོངས་གཉིས་ཀྱི་དབང་གིས་ཨ་ནི་སྡུག་བསྔལ་གྱི་སྣང་བ་དེ་བསྟན་གྱི་ཡོད་རེད། 那接下来提到说，业之铁锁为解脱。那这边呢，它其实可以呼应到，就是龙树菩萨的《中观根本慧论》呢，里面有提到说，业烦恼灭故，名之为解脱；业烦恼非时，入空戏论灭。那这边业烦恼灭故呢，那业和烦恼消灭之后呢，它称之为是什么？称之为是解脱。那就如同说在文殊赞里面呢所提到的，我们讲说，如大雷震，烦恼遂起，业之铁锁为解脱。那这个铁锁呢，就是我们为铁锁所绑住的时候呢，就是一种系缚。那我们一般会被什么所系缚呢？就是为烦恼和业这两种为之系缚。所以，当你能够从烦恼还有说业的这种系缚呢所挣脱出来的时候呢，那就能够得到为解脱。所以提到说业之铁索为解脱，那这边解脱就是这个含义。那我们被烦恼什么样的烦恼给系缚呢？就是提到说，就是我们的痴烦恼，也就是无明我执呢所系缚的缘故，所以要从这个烦恼以及说业的这种铁索呢，然后挣脱出来之后，就可以获得解脱。 བྱས་ཙང་འཁོར་བའི་གི་ལྕགས་སྒྲོག་ལ་བཅིངས་པ་དེ་ལ་རྒྱུ་ལས་དང་ཉོན་མོངས་གཉིས་དགོས་ཡོད་རེད། ད་རྒྱུ་ལས་དང་ཉོན་མོངས་གཉིས་དེ་ག་འདྲས་སེ་བཅིངས་ཀྱི་ཡོད་རེད་ཟེར་ན་ཉོན་མོངས་པའི་ཀུན་སློང་བྱས། དེའི་དབང་གིས་ལས་བསགས། ཨོ་དེ་གཉིས་གཉིས་ཀྱིས་བཅིངས་ཡོད་རེད། ད་ལས་དང་ཉོན་མོངས་གཉིས་ཀྱི་རྩ་བ་དེ་ག་བ་ལ་ཐུག་ཡོད་རེད་ཟེར་ན་གཏི་མུག་བདག་འཛིན་ལ་ཐུག་བསྡད་ཡོད་རེད། 所以呢，我们为什么会不断的在轮回里面流转呢？为这个在这里面流转的原因是什么呢？就是透由说最主要的因呢，就是业和烦恼二者。那业和烦恼二者呢，就是我们透由烦恼的缘故呢，去作意、去思维。那有了这个作意思维呢，然后去产生了种种的业。那业和烦恼又是如何产生的呢？业和烦恼它又是由我执所产生的。 དེ་ད་ལས་ཀྱི་ལྕགས་སྒྲོག་བཀྲོལ་མཛད་ཅིང་། ད་བཅོམ་ལྡན་འདས། མ་རིག་མུན་སེལ་སྡུག་བསྔལ་མྱུ་གུ་ཇི་སྙེད་གཅོད་མཛད་རལ་གྲི་བསྣམས། བྱས་ཙང་མ་རིག་མུན་སེལ་སྡུག་བསྔལ་མྱུ་གུ་ཇི་སྙེད་གཅོད་མཛད་རལ་གྲི་བསྣམས་ཟེར་ཡ་དེ་གིས་མ་རིག་པའི་མུན་པ་བསལ་བ་ཡིན་ན་རེད་བ། ཨ་ནི་བསལ་བ་ཡིན་ན་ལྕགས་སྒྲོག་ཨ་ལས་ལྕགས་སྒྲོག་གྲོལ་མཛད་ཅིང་ཟེར་འདུག་བ། བྱས་ཙང་ད་ག་ད་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་གསུང་དབྱངས་ཡན་ལག་60་རེད་བ། བདེན་བཞིའི་བླང་དོར་ཕྱིན་ཅི་མ་ལོག་པ་གསུངས་པ་ལ་བརྟེན་ནས་གདུལ་བྱས་ཉམས་སུ་བླངས། ཉམས་སུ་བླངས་པ་ལ་བརྟེན་ནས་ག་རེ་ཡོང་གི་རེད་ཟེར་ན། ཨ་ནི་ག་རེ་ཟེར་གི་རེད་ཟེར་ན་ལྕགས་སྒྲོག་གྲོལ་བ་མཛད་ཀྱི་ཡོད་རེད། ལས་དང་ཉོན་མོངས་གཉིས་ཀྱི་ལ་བརྟེན་གཉིས་ཀྱི་ཨ་ནི་ལྕགས་སྒྲོག་གིས་བཅིངས་བཞག་རྒྱུ་དེ་ལྕགས་སྒྲོག་དེ་ལས་གྲོལ་བ། གྲོལ་བ་ཟེར་དུས་ལས་དང་ཉོན་མོངས་གཉིས་སྤངས་པ་བསྟན་གྱི་ཡོད་རེད། སྤངས་པ་མཛད་ཅིང་ཨ་ནི་དཔེར་ན་མ་རིག་པའི་མུན་པ་སེལ་བ། རེད་བ། མ་རིག་མུན་སེལ་སྡུག་བསྔལ་མྱུ་གུ་ཇི་སྙེད་གཅོད་མཛད་རལ་གྲི་བསྣམས་ཟེར་དུས། མ་རིག་པ་འདི་སྡུག་བསྔལ་གྱི་རྒྱུ་ལྟ་བུ་རེད་བ། རྒྱུ་མེད་པ་བཟོས་ན་ཨ་ནི་དེའི་འོག་ད་ནི་འབྲས་བུ་མྱོང་ཡ་ཡོད་མ་རེད་བ། བྱས་ཙང་དེ་ཡིན་དུས་མ་རིག་པའི་རྒྱུ་མ་རིག་པ་མུན་པ་འདི་སེལ་བ་ལ་བརྟེན་ནས་ཨ་ནི་མྱུ་གུ་ལྟ་བུ་འབྲས་བུ་མྱུ་གུ་བསྟན་གྱི་ཡོད་རེད། མྱུ་གུ་ལྟ་བུ་འདི་སྡུག་བསྔལ་ལ་བཞག་ནས་སྡུག་བསྔལ་ཇི་སྙེད་པ་དེ་དག་ཐམས་ཅད་ཨ་ནི་གཅོད་པ་མཛད་ཀྱི་ཡོད་རེད། ད་དེ་གཅོད་པ་མཛད་མཁན་རལ་གྲི་བསྣམས། རལ་གྲི་ཞེས་པ་འདི་གི་ཤེས་རབ་ཀྱི་མཚོན་བྱེད་རེད། རེད་སོ། ཤེས་རབ་ཀྱིས་མཚོན་པར་བྱེད་པ། གདུལ་བྱའི་རྒྱུད་ཀྱི་མ་རིག་པའི་མུན་པ་སེལ་བར་བྱེད་པ་དེ་ཚུད་པ་ཡོད་རེད། འོ་དེ་རེད། 那这边呢，就是提到说，业之铁索为解脱，就是烦恼碎其业之铁索为解脱呢，就是这边的解脱，就是刚刚所讲的，就是你能够断除了业和烦恼之后呢，那就能够从中脱离出来。那从中脱离出来，从中脱离出来之后呢，然后就讲到说，无明暗除苦之苗呀。这你脱离出来以后呢，那透由这个无明暗呢，无明的这个黑暗呢，它同样的就去除掉了。所以呢，这边讲的是因。当你因呢无明去除之后呢，那它的果就是苦之苗芽，那就以这个苗芽来代表是它的果，所以就是一个因果的关系。那这边就可以又回到最上面，就是回到具足六时运音语的地方，就是透由至尊文殊他的语功德的缘故呢，然后可以帮我们从业和烦恼里面解脱出来。那你从业和烦恼解脱出来之后呢，你的根本的因无明解除之后呢，那它的果呢，就是苦的这个苗芽，它自然而然呢就能够断除。所以就提到说，尽皆为断挥宝剑。那这个宝剑呢，它所指的呢，就是智慧。 འོ་དེ་རེད། བྱས་ཙང་ད་ཡི་གེ་སྒང་ལ་ཡ་ཉིད་ཀྱི་ཐུགས་ཀར་གླེགས་བམ་འཛིན་ཟེར་གྱི་འདུག་བ། ཡི་གེ་སྒང་ལ་ཡ་གླེགས་བམ་བསྣམས་པ་དེ་གིས་ག་རེ་མཚོན་དགོས་སོ་སོ་གནས་ལུགས་གསལ་བར་བྱེད་པ། མཁྱེན་པའི་ཡོན་ཏན་བདེན་བཞིའི་གནས་ལུགས། ཡུལ་གྱི་གནས་ལུགས། བདེན་བཞིའི་གནས་ལུགས། ཆོས་རྣམས་ཤེས་བྱའི་གནས་ལུགས་ཇི་ལྟ་བ་བཞིན་དུ་གསལ་བར་བྱེད་པ་དེ་མཚོན་སོང་ཨ། རྗེ་བཙུན་འཇམ་པའི་དབྱངས་ཀྱིས་གླེགས་བམ་བསྣམས་ཡ་དེ། རེད་བ། ཨ་ནི་རལ་གྲི་བསྣམས་ཡ་དེ་གིས་མ་རིག་མུན་སེལ་སྡུག་བསྔལ་མྱུ་གུ་ཇི་སྙེད་གཅོད་མཛད་རལ་གྲི་ཟེར། གདུལ་བྱའི་རྒྱུད་ཀྱི་མ་རིག་པའི་མུན་པ་སེལ་བར་བྱེད་པ་དེ་མཚོན་སོང་ཨ། འོ་ད་དེ་མཐུན་གྱི་རེད། འོ་དེ་རེད། ད་འདི་གིས་ག་རེ་ཟེར་ན་གསུང་གི་ཡོན་ཏན་ལ་བསྟོད་པ་དེ་རེད། 那所以呢，这边就提到说，文殊菩萨呢，他手中所拿的两个法器，那一个呢，就是上面我们所提到说，胸中执持般若函。那胸中执持般若函的部分呢，就提到的呢，是刚刚就是意功德的部分，就是因为至尊文殊呢，他具备了所有的一切证得空性的智慧，所以了解一切的真实义的缘故呢，所以提到说是胸中执持般若函。那这边第二个呢，就提到说尽皆为断挥宝剑。那这个宝剑所讲的呢，就是透过说语功德的部分呢，然后能够断除我们一切痛苦的因，就是无明我执的部分。ད་དེ་རེད། ད་དེ་ནས་མར་དོན་ནི་དག་ཅིང་ས་བཅུ་མཐར་སོན་ཡོན་ཏན་ལུས་རྫོགས་རྒྱལ་སྲས་ཐུ་བོ་སྐུ། བཅུ་ཕྲག་10་དང་12་རྒྱས་འདྲའི་བདག་བློ་མུན་སེལ་འཇམ་པའི་དབྱངས་ལ་འདུད། འོ་ད་དེ་ག་རེ་བསྟན་དགོས་རེད་ཟེར་ན་སྐུ་ཡི་ཡོན་ཏན་ལ་བསྟོད་པ་དེ་རེད། རེད་སོང་ང་། ད་སྐུ་ཡི་ཡོན་ཏན་ལ་བསྟོད་པ་འདི་ཨ་ནི་ས་བཅུའི་མཐར་སོན་ནས་ཨ་ནི་རྒྱལ་སྲས་ཀྱི་ཐུ་བོ་སྐུ་ཨ་ནི་སངས་རྒྱས་ཀྱི་སྐུ་རེད་བ། འོ་ད་འདི་ཨ་ནི་བཅུ་ཕྲག་10་དང་12་རྒྱས་འདྲའི་ཨ་ནི་བདག་བློ་མུན་སེལ་འཇམ་པའི་དབྱངས་ལ་འདུད་ཟེར་ལབ་སོང་ང་། ཨ་ནི་ད་འདི་མ་གཞི་རྗེས་ལ་འདི་སང་ཉིན་བྱས་བཞག་ནས་འགྲིག་ས་རེད་བ། འོ་བྱས་ཙང་སྐུ་ཡི་ཡོན་ཏན་ལ་བསྟོད་པ་ད་དུས་ཚོད་འདི་ཚང་སོང་། བྱས་ཙང་སྐུ་ཡི་ཡོན་ཏན་ལ་བསྟོད་པ་འདི་ཆགས་པ་རེད། བཅུ་ཕྲག་10་དང་12་རྒྱས་འདྲའི་ཨ་ནི་བདག་བློ་མུན་སེལ་འཇམ་པའི་དབྱངས་ལ་འདུད། འདི་སྐུ་ཡི་ཡོན་ཏན་ལ་བསྟོད་པ་འདི་རེད། 那在进阶微端慧宝经以上呢，就已经阐述完了，就是于功德归敬的部分。那最后面就是从本清净究竟实地，一直到除我心暗净理妙吉祥呢，那主要是就是身功德的礼敬。那今天因为时间的关系呢，就先讲到这边。那最后面身功德的礼敬的部分呢，我们可以在明天呢，就是继续做讲述。 ཡིན་ལ། 有问题吗？ ས་ད་གིན་ག་རེ་ཟེར་ཁོས་དྲི་བ་གཅིག་བཏང་སོང་། འཇིག་ལྟ་དང་གང་ཟག་གི་བདག་འཛིན་གཉིས་ལ་ཁྱད་པར་ཅིག་འདུག་བ། འཇིག་ལྟ་དང་གང་ཟག་གི་བདག་འཛིན་གཉིས་ལ་ཁྱད་པར་དེ་ཨ་ནི་དམིགས་པའི་སྒོ་ནས་ཁྱད་པར་དུ་འཕགས་པ་གཅིག་ཡོད་རེད། ཡང་ཁྱད་པར་གཅིག་ག་རེ་ཟེར་ན་འཇིག་ལྟ་ཟེར་ཡས་དེ་ལ་སེམས་བྱུང་ཡིན་དགོས་ཀྱི་རེད། ག་རེ་ཟེར་ན་འཇིག་ལྟ་ཡིན་ན་ཤེས་རབ་ཡིན་དགོས་རེད། གང་ཟག་གི་བདག་འཛིན་ཟེར་ཡས་དེ་ལ་ཤེས་རབ་ཡིན་དགོས་ཀྱི་ཡོད་མ་རེད། སེམས་དང་སེམས་བྱུང་གཉིས་ཀ་ཡོད་རེད། འོ་དེ་ཡང་ཁོ་དམིགས་པའི་སྒོ་ནས་དམིགས་པ་གང་ཟག་གི་ལ་དམིགས་མ་དམིགས་ཀྱི་སྒོ་ནས་ཁྱད་པར་གཅིག་དང་ཨ་ནི་སེམས་སེམས་བྱུང་གི་སེམས་བྱུང་ཡིན་མིན་གྱི་སྒོ་ནས་ཁྱད་པར་གཅིག་ཡོད་རེད། འོ་དེ་རེད། 就是刚刚问到说，就是萨迦耶见和人我执二者有什么差别的时候呢？那我们刚刚主要是以说所缘上面呢去做一个差别。那另外一个差别呢，就是只要是萨迦耶见的话呢，它就一定要是心所，而且它一定要是慧心所。但是如果是人我执的话呢，它不一定要是心所，就是它是心王跟心所都有的。那这是另外一个，就是它 ཁྱད་ཆོས་གཉིས་ཁོ་གཉིས་ཁྱད་པར་དེ་གཉིས་ཀྱི་སྒོ་ནས་བསམ་བློ་བཏང་བ། 所以可以从这两个地方呢去做萨迦耶见和人我执二者的差别。 那为什么？因为萨迦耶见它是一个烦恼嘛，那它为什么是无记而不是恶？萨迦耶见不是无记。 འདི་འཇིག་ལྟ་འདི་ག་རེ་བྱས་ནས་ ཤེས་རབ་ཡིན། ལུང་མ་བསྟན་ཡིན་དགོས་ཟེར། ལུང་མ་བསྟན་མ་རེད། ཤེས་རབ་ཡིན། ཁོང་གིས་དེ་ཉོན་མོངས་མ་ཡིན་པས་དེ་ལུང་མ་བསྟན་བྱ་དགོས་པ་མ་རེད། འཇིག་ལྟ་ཡིན་ན་ལུང་མ་བསྟན་ཡིན་དགོས་མ་རེད་ད། 萨迦耶见它不一定是无记哦。 ཁམས་གོང་མའི་སས་བསྡུས་ཀྱི་ཨ་ནི་འཇིག་ལྟ་དེ་ཚོ་ཡིན་ན་ལུང་མ་བསྟན་ཡིན་དགོས་པ་རེད། མཛོད་སློབ་དཔོན་དབྱིག་གཉེན་གྱི་མཛོད་ནང་ལ་ཡང་གོང་མ་ཐམས་ཅད་ལུང་མ་བསྟན་གསུངས་པ་རེད། འདོད་པའི་སས་བསྡུས་ཀྱི་གང་ཟག་གི་རྒྱུད་ཀྱི་ཨ་ནི་འཇིག་ལྟ་དེ་ཚོ་ཨ་ནི་ལུང་མ་བསྟན་རེད་དགོས་པ་མ་རེད། མི་དགེ་བ་རེད་དགོས་པ་རེད། 就是这边讲的无记，是指说就是在世亲菩萨所造俱舍论里面呢提到说上界的这些烦恼，就是说上界有情、上界天，就是色界、无色界的这些有情心续中的萨迦耶见呢，它是属于无记之外，欲界天有情的萨迦耶见还是属于是恶。 那有漏的欲体为什么是无记？ ནི་ཟག་བཅས་ཀྱི་ཕུང་པོ་གང་ཅན་ལུང་མ་བསྟན་བྱ་དགོས་ཟེར། ཟག་བཅས་ཕུང་པོ་ཡིན་ན་ལུང་མ། ཟག་བཅས་ཉེར་ལེན་གྱི་ཕུང་པོ། ཟག་བཅས་ཀྱི་ཉེར་ལེན་གྱི་ཕུང་པོ་ཟེར་ན། ཕུང་པོ་དེ་ལུང་མ་བསྟན་ཟེར་དུས། 就是我们的武曲欲为什么是无记？ ང་ཚོ་གི་ ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་དེ་ཁོ་མི་དགེ་བ་རེད་ཟེར་ལབ་ཡ་ཡོད་མ་རེད། ཨ་ནི་དགེ་བ་ནི་མ་རེད། དེ་ཁོ་ལུང་མ་བསྟན་རེད། 因为我们有漏的蕴体，你不能说它是善，也不能说它是恶，所以就只能放成是无记啊。 འོ་དེ་དགེ་བ་རེད་པས། 它根据状况，它有可能变成善，有可能是恶，通通都有可能，所以就说它是无记。 ང་ཚོ་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་ཅི་དང་། ཟག་བཅས་ཉེར་ལེན་གྱི་ཕུང་པོ་ལབ་ན་ཁོ་རང་དོ་རོ། ད་ཟག་བཅས་ཉེར་ལེན་གྱི་ཕུང་པོའི་ནང་ལོགས་ལ་ཨ་ནི་ཁོའི་ཕུང་པོ་གི་ཚོར་བའི་ཕུང་པོ་འདུ་ཤེས་ཀྱི་ཕུང་པོ་ཉོན་མོངས་དང་བྲལ་བསྡད་རྒྱུ་ཀྱང་དགེ་བ་ཡིན་ངེས་ཡོད་རེད། མི་དགེ་བ་ཡིན་ངེས་ཡོད་རེད། ལུང་མ་བསྟན་ཡིན་ངེས་བཞག་ཆོག་རེད། 就是我们在讲说有漏蕴体的时候，它本身呢是属于是无记的，但是如果说你要把它区分为，就是我们讲说就是五蕴的时候，就是色受想行识五蕴的时候，那你的行蕴、识蕴这些，那它当然可能是有产生烦恼或是善的时候，就是它可能会变成善的或是恶的，但是它本身呢，就是这个蕴体它本身是属于是无记的。 ཡང་ན་མོ་དེ། 今天上午我们讲二转法轮的时候是尽的无自性，那有没有讲在二转法轮有没有提到是有尽的无自性？ 等一下，再说一次。 尽的无自性跟有尽的无自性。 哦，尽的无自性跟有尽。དེ་དེ་རིང་ཞོགས་པ་ཅང་ཤེས་གསུང་ཆོས་གནང་དུས་དེ་འཁོར་ལོ་བར་པ་དེ། 提到尽的还是说要有尽？ ཡུལ་སྟོང་པ་ཉིད་བསྟན་པ་རེད། ཨོ། ཡུལ་སྟོང་པ་ཉིད་སྟོན་པ། ཨ་ནི་ཡུལ་ཅན་གྱི་སྟོང་པ་ཉིད་བསྟན་གྱི་ཡོད་ན་ཟེར། ཡུལ་ཅན་སྟོང་པ་ཉིད་ཟེར་དུས་སྤྱིར་བཏང་ཡུལ་ཅན་སྟོང་པ་ཉིད་བསྟན་དགོས་པ་རེད། ག་རེ་རེད་ཟེར་ན་འཁོར་ལོ་བར་པའི་གི་འཁོར་ལོ་བར་པ་འདི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་གཙོ་བོ་དངོས་བསྟན་བསྟན་དགོས་པ་རེད། དངོས་སུ་བསྟན་ཡག་གི་རྣམ་གཞག་དེ་ལ་ཡ་ཨ་ནི་སྟོང་ཉིད་ཁོ་ན་བསྟན་དགོས་པ་རེད། ཤུགས་ལ་ཡ་རྒྱ་ཆེ་བའི་ལམ་གྱི་རིམ་པ་བསྟན་དགོས་པ་རེད། ད་བཅོམ་ལྡན་འདས་ཀྱིས་དངོས་བསྟན་ཤེར་ཕྱིན་གྱི་མདོ་ཡི་ནང་ལ་དངོས་བསྟན་སྟོང་ཉིད་ཀྱི་རིམ་པ་འདི་དངོས་སུ་བསྟན་ནས་རྒྱ་ཆེ་བའི་རིམ་པ་འདི་ཤུགས་ལ་བསྟན་པ་འདི་རྗེ་བཙུན་བྱམས་པ་མགོན་པོ་གིས་མངོན་རྟོགས་རྒྱན་གྱི་ནང་ལོགས་ལ་ཡ་ཨ་ནི་ག་རེ་ཟེར་ན་སྦས་དོན་མངོན་རྟོགས་ཀྱི་རིམ་པ་འདི་གསལ་བར་བྱས་པ་རེད། བྱས་ཙང་ག་རེ་ཟེར་དགོས་རེད། སྦས་དོན་མངོན་རྟོགས་ཀྱི་རིམ་པ་ཟེར་དུས་སྦས་དོན་ཟེར་ཏེ་སྦས་པ་ཟེར་ཏེ་ག་རེ་ཟེར་ན་ཤེར་ཕྱིན་གྱི་མདོ་ཡི་ནང་ལ་དངོས་སུ་མ་བསྟན་པ་སྦས་པ་དེ་ཉིད་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཨ་ནི་ག་རེ་ཟེར། རྗེ་བཙུན་བྱམས་པ་མགོན་པོ་གིས་མངོན་རྟོགས་རྒྱན་ནང་ལ་ཡང་ཨ་ནི་སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་ཨ་ནི་གསལ་བར་བསྟན་པ། དངོས་པོ་བརྒྱད་དང་དོན་བདུན་ཅུ་དེ་གསལ་བར་བསྟན་པ་རེད། བྱས་ཙང་དེ་ཡིན་དུས་ཡུལ་སྟོང་པ་ཉིད་དངོས་སུ་བསྟན་པ་ལ་སྟོང་ཉིད་ཁོ་ན་མ་གཏོགས་སྟོང་ཉིད་རྟོགས་པའི་ཡུལ་ཅན་སྟོང་ཉིད་རྟོགས་པའི་བློ་དེ་བསྟན་གྱི་ཡོད་རེད། རྒྱ་ཆེ་བའི་ལམ་གྱི་རིམ་པ་ས་བཅུ་དང་ལམ་ལྔ་དང་ཐབས་ཐབས་ཀྱི་གཉིས་ཀ། 就是说，在二转法轮的时候呢，它最主要或者说它直接呢所讲述的，就是说我们尽的空性嘛。它就讲是尽的空性，但是有尽的部分呢，它是否也有显示出来呢？但是有，它是属于说间接的，所以才会说，慈氏菩萨呢，他为什么要造现观呢？我们有提到说是隐义现观嘛，就是隐义的意思就是说，它隐藏的意涵是在讲说现观的内涵，那它直接表示出来的意涵是讲说空性的意涵。所以在现观庄严里面，它主要阐述的就是讲说八事七十义，那就也就是说，在二转法轮的时候呢，它主要显示的呢是甚深的，就是甚深空正见的部分，但是它间接显示的就是广大行道的部分，那也就是我们讲的说，五道十地的这一些都属于八事七十义的部分，所以它还是有显示，不过不是像说是空性，它是直接字面上你就可以看得到的，它是属于说隐义的。所以慈氏菩萨呢，就是弥勒菩萨才要造现观庄严论，然后把这些隐义的内涵呢，然后诠释出来。 དེ། དེ་ཡིན་དུས་རྗེ་བཙུན་བྱམས་པ་མགོན་པོ་དེ་ལ་ཤིང་རྟའི་སྲོལ་འབྱེད་རེད་ལབ་དགོས་རེད། ག་རེ་བྱས་ནས་སྲོལ་སྦས་དོན་མངོན་རྟོགས་ཀྱི་རིམ་པ་འདི་གསལ་བར་བསྟན་མཁན་དེ་རྗེ་བཙུན་བྱམས་པ་མགོན་པོས་ཐོག་མར་གསལ་བར་བསྟན་པ་ཡིན་ཙང་ཨ་ནི་རྗེ་བཙུན་བྱམས་མགོན་དེ་ཤིང་རྟའི་སྲོལ་འབྱེད་རེད་གསུངས་ཏེ་དེ་འདྲ་གསུངས་ཡོད་རེད། 所以呢，一般在讲述大车轨的时候呢，就是有提到说，慈氏菩萨呢，他其实也是大车轨。他为什么称他为大车轨呢？因为他把隐义的现观的这些意涵开显出来的缘故，所以他是属于说开显隐义现观的大车轨。 སྤྱིར་བཏང་ཤིང་རྟའི་སྲོལ་འབྱེད་ལ་དབུ་མ་པའི་ཤིང་རྟའི་སྲོལ་འབྱེད་དང་སེམས་ཙམ་པའི་ཤིང་རྟའི་སྲོལ་འབྱེད་གཉིས་བཞག་གི་ཡོད་རེད། དབུ་མ་པའི་ཤིང་རྟའི་སྲོལ་འབྱེད་ལ་མགོན་པོ་ཀླུ་སྒྲུབ་དེ་དང་ཨ་ནི་སེམས་ཙམ་པའི་ཤིང་རྟའི་སྲོལ་འབྱེད་ལ་འཕགས་པ་ཐོགས་མེད་བཞག་གི་ཡོད་རེད། 就是一般我们在讲二大车轨的时候，主要是讲的是中观的大车轨跟唯识的大车轨嘛。那中观的大车轨就是龙树菩萨，唯识大车轨就是，中观大车轨是龙树菩萨，然后唯识的大车轨是无著菩萨。 དེ་ཡིན་དུས་ལམ་རིམ་གྱི་སྐོར་དང་ཨ་ནི་ལེགས་བཤད་སྙིང་པོའི་སྐོར་དང་ཚང་མ་ལ་རྗེ་རིན་པོ་ཆེ་གིས་མཆོད་བརྗོད་མཛད་ཡོང་དུས་ཀླུ་སྒྲུབ་དང་ཐོགས་མེད་གཉིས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 ་མཉམ་དུ་བྱ་གི་འདུག་བ། ག་རེ་བྱས་ནས་བྱ་དགོས་རེད་ཟེར་ན་འདི་ཤིང་རྟའི་སྲོལ་འབྱེད་ལ་དབུ་མ་པ་དང་སེམས་ཙམ་པའི་ཤིང་རྟའི་སྲོལ་འབྱེད་ལ་གཉིས་མ་གཏོགས་མེད་པའི་ཆ་ནས་ཨ་ནི་འདི་གི་ཆགས་ཀྱི་ཡོད་རེད། 所以呢，宗喀巴大师无论是说在菩提道次第广论或是略论啊，乃至于说是了不了义善说藏论呢，在做归敬颂的时候，一定是对中观大车轨龙树以及唯识大车轨无著呢，一定是什么时候对他们二者呢，都是会做礼赞的，就是提到说中观跟唯识的大车轨呢，就是唯有他们两位的缘故。 བྱས་ཙང་ཀླུ་སྒྲུབ་དང་ཐོགས་མེད་གཉིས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 ་མཉམ་དུ་ལ་མཆོད་པ་བརྗོད་ཡ་འདི་གི་དོན་དག་འདི་གོ་དགོས་ཡོད་རེད། 所以为什么说就是在宗喀巴大师所造的论典呢，大部分都会对龙树菩萨和无著菩萨二者呢一直做归敬的目的呢，就是在这边。 འོ་དེ་རེད། ཡ་ད་དེ་འདྲ་ཅིག་བྱས་ད་དེ་ནས། དེ་འདྲ་ཅིག་བྱས་ད་དེ་རིང་གི་ཆོས་ཉན་བཤད་བྱས་པའི་དགེ་བའི་རྩ་བ་འདི་གིས་ཨ་ནི་སྤྱིར་སངས་རྒྱས་ཀྱི་བསྟན་པ་རྒྱས་པ་དང་ཡང་སྒོས་སུ་ཁ་སང་འགྲོ་བའི་བླ་མ་ཤཱཀྱ་པ་ཙོང་ཁ་པ་ཆེན་པོས་གཙོས་པའི་རིས་སུ་མ་ཆད་པའི་སངས་རྒྱས་ཀྱི་བསྟན་པ་ནི་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་། བསྟན་པ་བསྟན་འཛིན་ཀུན་གྱི་གཙུག་རྒྱན་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་གཙོས་པའི་རང་རང་གི་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་གང་ཡོད་པ་དེ་དག་ཐམས་ཅད་སྐུ་ཚེ་ཞབས་པད་ བསྐལ་བརྒྱར་བརྟན་ཅིང་ཐུགས་བཞེད་ལྷུན་གྱིས་གྲུབ་པ་དང་། ད་ག་ནང་བཞིན་ཨ་ནི་ནང་པའི་ཡུལ་གྲུ་ཀུན་ཏུ་ཆོས་བརྒྱུད་ཀྱི་བསྟན་པ་འཛིན་པའི་བསྟན་འཛིན་སྐྱེས་བུ་རྣམས་ཀྱང་ཨ་ནི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་བཞེད་ལྷུན་གྱིས་གྲུབ་པ། ད་ག་ནང་བཞིན་ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། འཛམ་བུ་གླིང་འདི་བྱ་བ་བཟང་པོ་སྒྲུབ་བསྡད་མཁན་གྱི་རླབས་ཆེན་གྱི་སྐྱེས་བུ་དེ་དག་ཨ་ནི་ཚེ་རིང་ནད་མེད་བསམ་དོན་ཆོས་བཞིན་དུ་འགྲུབ་ཡ་དང་། ཨ་ནི་ད་ཐའེ་ཝན་དང་རྒྱ་གར་གཙོས་པའི་ཨ་ནི་འཛམ་གླིང་ཡུལ་གྲུ་ཀུན་ཏུ་ནད་མུག་འཁྲུག་རྩོད་འབྱུང་བཞིའི་གནོད་པ་ལ་སོགས་པ། དམག་འཁྲུག་མུ་གེ་ལ་སོགས་པ་དེ་དག་ཐམས་ཅད་ཞི་བ་དང་། ཨ་ནི་བསམ་པ་ངན་པ་དང་སྦྱོར་བ་རྩུབ་པ་དེ་དག་ཐམས་ཅད་ཞི་ནས་དེ་དག་གི་རྒྱུད་ལ་བསམ་པ་བཟང་པོ་བྱང་ཆུབ་སེམས་མྱུར་དུ་སྐྱེ་ཡ་དང་། ད་ར་བ་ད་འཛམ་བུ་གླིང་འདི་བྱ་བ་བཟང་པོ་སྒྲུབ་བསྡད་མཁན་དེ་ནང་པ་ཡིན་པ་དང་མ་ཡིན་པ། ཆོས་ཁས་ལེན་པ་དང་མི་ལེན་པ་ཡོད་ར་བ། འོ་དེ་དག་ཐམས་ཅད་དང་། དེ་ག་ནང་བཞིན་ད་མདོར་ན་དགེ་རྩ་གང་བསགས་པ་ཐམས་ཅད་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་བར་ཤོག་ཅེས་བྱས་ནས་བསྔོ་བ་བྱེད་རྒྱུ་རེད། 那将我们今天闻法说一切的功德呢，回向师尊的圣教能够久住，那特别是宗喀巴大师的圣教呢，能够长久住世。那尊者以及一切和我们具法缘的根本上师呢，也都能够长久住世。那希望他们的心愿呢，也能够快速的成办。那除此之外呢，也希望说一切无论在任何地方，所有的持教善知识呢，他们也能够长久住世，然后心愿都能够成办。那除此之外，对社会有贡献的呢，那无论说他们是有宗教信仰或是没有宗教信仰，那有宗教信仰里面呢，无论说他是佛教徒还是非佛教徒呢，都希望说他们的心愿能，他们能够长寿无病，然后他们的所愿呢能够成办，然后也希望说台湾还有印度一切的国土呢，都能够风调雨顺，然后灾障息灭。那具有恶心的这些人呢，他们的恶心能够快速的息灭，然后生起菩提心。那总之，将我们所有一切的善根呢，回向一切，回向给一切有情，希望说所有的有情呢，都能够快速成就佛果位。འོ་ཡ་ཆེ་ན་དེ་འདྲ་ཞིག་བྱས་ཨ་ནི། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་ཡི། རབ་གྱུར་པ། 大恨普贤菩萨亦如是，未能随从彼等清净学。我将此等善根皆回向，善逝一切善逝圣者众，所作任何殊胜诸回向。我愿将此一切众善根，为行普贤善行皆回向。所有礼赞供养佛如来，请佛久住世间转法轮，随喜忏悔等诸妙善根，回向一切众生及佛道。愿此学林环绕国土中，一切利益安乐根源处。观音自在天经跏趺尊，连珠接柱直至三有境，至净显密教法彻，善逝回生顶上言，智慧离障事业圆，众生导师愿久住。积愿至尊上师吉长寿，净善事业广传十方界，贤慧教法明灯使三地，消除有情黑暗常安住。总之愿令善逝皆欢喜，并以获得佛益之广闻。如来圣教遍扬于十方，修行所作妙善皆究竟。吉祥上师愿长寿，遍虚空界生善乐，自他净罪而集资，快速成就佛果地。父母有情俱安乐，一切恶趣横时空。菩萨任谁住何处，彼等心愿皆成办。乃至有虚空，以及众生住，愿无住世间，尽除众生苦。